འཛམ་གླིང་ཡོངས་སུ་གནས་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་འདྲའི་ད་མ་མཇལ་ཡུན་རིང་ཚང་མ་ལ་སྔོན་ལ་ད་ནི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། ད་དེ་ནས་ད་རེས་གོ་སྐབས་དེ་དང་བསྟུན་བྱས་ནས་དེ་ནས་ད་ང་རང་ཚོ་འཛམ་གླིང་ཡོངས་སུ་གནས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་མདུན་ལ་ཡ། སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ད་ཞུ་ཡ་ཡོད་ཟེར་ཡ་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་དེ། ད་མ་གཞི་དེ། ཁ་པར་ནང་ལ་ཡ་ཨ་ནི་ང་ལ་དྲི་བ་འདྲ་པོ་བཀོད་མཁན་དེ་འདྲ་ཁ་ཤས་བྱུང་ཡོད་རེད། ཨ་ནི། གཅིག་ནས་དེ་སྐོར་ལ་ཡ་ད་དེ་དངོས་གནས་གནས་ཚུལ་ཤེས་ནས། ཅིག་དྲི་དགོས་ན་འདྲ་འདུག་ཡང་ད་ག་ཟེ་ཅིག་ཁ་སྔོག་ཅིག་ནས། ད་མ་ཤེས་ཤེས་མདོག་ཅིག་ཧ་གོ་ན་ཧ་མི་གོ་ཟུག་ཟུག་ཅིག་ཡ། སྐད་ཆ་དྲི་གི་ན་འདྲ་འདུག་ད་གང་ལྟར། དུས་ཚོད་ག་ལ་གང་འཚམ་ཕྱིན་ཡོད་རེད། ང་ལ་དྲི་བ་འདྲ་པོ་བཀོད་མཁན་ག་ལ་གང་འཚམ་བྱུང་སོང་། ཨ་ནི་ད་ལྟ་བར་དུ་དམིགས་བསལ་དེ་ཚོ་ཐོག་ལ་གསལ་བཤད་འདྲ་པོ་བྱེད་མཁན་བྱུང་མ་སོང་། སྤྱིར་བཏང་གསལ་བཤད་འདྲ་པོ་དེ་འདྲ་ཅིག་ཡིན། ད་གལ་སྲིད་དངོས་གནས་དྲང་གནས་ཀྱི་བློ་གཟུ་ལ་གནས་པའི་གི་ཐོག་ནས། ཡིན་ན་ནི་ད་ག་རང་རེད། ད་ད་ག་ཟེ་ཁ་སྔོག་ཆབ་སྲིད་པ་དང་སྐབས་འཚོལ་བ་བྱས་ནས་ཡང་ཅིག་སྤྱི་ཚོགས་ནང་ལ་ང་ཚོ་བོད་པ་ཕན་ཚུན་མདའ་དཀྲུག་པུ་དཀྲུག་བྱེད་ཡག་གི་དམིགས་ཡུལ་དེ་འདྲ་བཞག་གི་ཡོད་ན་འདྲ་འདུག་ད་གང་ལྟར། ད་དེ་གང་ཟག་སོ་སོ་གིས་ཧ་གོ་གི་རེད་བ། དེ་ང་ལ་སྐད་ཆ་དྲི་ཡ་དེ་ཅིག་ངའི་གི་ངོས་ནས་ཧ་གོ་བ་དེ་བཤད་ཡ་ཡིན། ཨ་ནི་རྣམ་པ་ཚོ་ད་འདོད་པ་ཁེངས་ཡ་གི་རེ་བ་ཡོད། དེ་ནི་དེ་དང་ད་ད་ལྟ་ཨ་ལས་ཅིག་ད་གནས་ཆུང་ཆོས་སྐྱོང་སྐོར་དེ་རེད། ད་གནས་ཆུང་ཆོས་སྐྱོང་སྐོར་དེ་ཅིག་ད་ད་ལྟ་སྤྱི་ཚོགས་ནང་ལ་དྲ་ལམ་ཡོངས་སུ་ལ་ཡ་ད་འཛམ་གླིང་ཡོངས་སུ་ལ་ཡ་ད་ཕར་ཚ་ཚ་འུར་འུར་བྱས་ནས་གནས་ཚུལ་དེ་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་ང་ལ་དམིགས་བསལ་གྱི་གལ་འགངས་ཅིག་བཤད་ཡ་མེད། འོ་དེ་ཡིན་དུས་གནས་ཆུང་རྫུན་མ་ཡིན་ངས་ཧ་གོ་གི་མེད། ལྷ་རྫུན་མ་ཡིན་ངས་ཧ་གོ་གི་མེད། འོ་སྐུ་རྟེན་ལ་ལྷ་རྫུན་མ་ཕེབས་ཀྱི་ཡོད་པས་ངས་ཧ་གོ་གི་མེད། ད་དེ་ཚོ་ཐོག་ལ་ཞིག་རྣམ་པ་ཚོ་རྒྱུས་ཡོད་དེ་ཚོ་གི་ཕ་དུ་མ་ནང་མ་གྲགས་པ་མ་ཡིན་པ་གི་བཤད་དེ་བཤད་བཞིན་པ་ཞིག་རེད། དེ་ནི་ཡིན་དུས་ད་གནས་ཆུང་ཆོས་སྐྱོང་དང་འབྲེལ་བའི་ཐོག་ལ་ང་ལ་ནི་སྐད་བཤད་མེད། འོ་དེ་རེད། ཡིན་ནའི་ད་དེ་རིང་གོ་སྐབས་དེ་ཟིན་བྱས་ནས་ད་བྱས་ཙང་ངས་གོང་དུ་ཞུས་པའི་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། སྔོན་མ་ངས་སྐད་ཆ་བཤད་དུས་སྐབས་ལ་ནི་ང་ཚོའི་ཟམ་གདོང་རིན་པོ་ཆེ་བོད་ཀྱི་བཀའ་བློན་ཁྲི་པ་བྱེད་པའི་སྐབས་ལ་ཨ་ནི་ཁོ་རང་སྲོག་ལ་ཉེན་ཁ་ཡོད་པའི་སྐད་ཆ་ཅིག་བཤད་ཡོད་རེད། ད་དེ་ང་དངོས་སུ་སྐབས་དེ་དུས་ཡོད་རེད། ད་ཡིན་ནའི་དེ་ནི་ཅིག་ཁ་གསལ་པོ་རང་མི་འདུག་ཟེར་ཚིག་ཁ་ཤས་དེ་ཆད་ཡིན་ས་རེད། འོ་བྱས་ཙང་ད་དེ་གསལ་བཤད་འདྲ་པོ་དེ་ནི་ཡིན། ད་ཟམ་གདོང་རིན་པོ་ཆེ་སྲོག་ལ་ཉེན་ཁ་ག་འདྲ་ཟེར་ཡོད་རེད་ཟེར་གྱི་ནི། དེ་ཚོ་ཁ་གསལ་པོ་མི་འདུག་ཟེར་གྱི་འདུག་བྱས་ཙང་ད་དེ་ཁ་གསལ་པོ་ཡོང་ཡས་ལ་གཞན་དག་ང་ལ་སྐད་བཤད་མེད། སྐབས་དེ་དུས་ང་བོད་ཀྱི་ཡོད་རེད། ཨ་ནི་ང་ཙམ་དུ་མ་ཚད་ད་ང་ཚོའི་འབའ་ལ་རྗེས་སོང་ཁོངས་ལ་ཡོད་པའི་བོད་ཀྱི་པ། ཨ་ནི་དགའ་པོ་ཉེ་པོ་གང་གང་ཡོད་རེད། དེ་ནི་བི་རི་སློབ་གྲྭ་ནང་ལ་ཡོད་སྐབས་དེ་དུས་ཚང་མ་ག་གསལ་པོ་ཧ་གོ་གི་ཡོད་རེད། དེ་ནས་ད་ཨ་མདོ་གི་སྲས་མཁར་ཟེར་ཡ་དང་སྲས་རྒྱ་ལོ་དོན་གྲུབ་ཀྱི་སྲས་མཁར་ཟེར་ཡ་དང་། ཨ་ནི་དམིགས་བསལ་ཨ་མདོ་དེ་ཚོ་གི་ཟམ་གདོང་རིན་པོ་ཆེ་སྲས་མཁར་ཟེར་ཡ་དེ། དཔང་རྟགས་དེ་ག་རེ་ཡོད་ཟེར་ན་ཟམ་གདོང་རིན་པོ་ཆེ་ཁོ་རང་རང་གིས་གསུངས་བཞག་ཡོད་རེད། ལས་ཁུངས་ཚོགས་པའི་སྐབས་ལ་ཁ་པར་ཅིག་སླེབས་སོང་། འོ་ད་ལས་ཁུངས་ཚོགས་པའི་སྐབས་ལ་ཁ་པར་ཅིག་སླེབས་སོང་། རྒྱ་སྐད་བརྒྱབ་ནས་ང་བསད་ཀྱི་ཡིན་ཟེར་གྱི་འདུག་རྒྱ་སྐད་དེ་ཡང་ཨ་མདོ་གི་རྒྱ་སྐད་རེད་ཤག་ངས་ལན་དེ་ག་རེ་བརྒྱབ་ཡིན་ཟེར་ན། ང་ཤག་ནང་ལ་བསད་ག་ཤོག་ཟེར་ལབ་ཡིན་ཟེར་གྱི་ནི། སྐབས་དེ་དུས་ང་ལ་ལབ་པ་མ་རེད་ད། སྐབས་དེ་དུས་ཡོངས་གྲགས་རེད། དེར་རྐྱེན་པས་འདི་ནི་ང་ཚོའི་འབའ་ལ་རྗེས་སོང་ཁོངས་དེ་ཚོ་ཅིག་སོ་སོ་ཕལ་ཆེ་བ་ཡིན་ཙང་ཞེན་ཁོག་ཞེ་པོ་ཅིག་ཡོད་རེད་བ། སྤྱིར་བཏང་རྒྱ་གར་སླེབས་དུས་མ་གཏོགས་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་ནས་ཁམས་པ་དང་ཨ་མདོ་ཞེན་ཁོག་དེ་ཚོ་གོ་མ་མྱོང་བོད་ལ་རྩ་རང་ནས། ད་གང་ཅི་ཡང་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་འོག་ལ་ད་ང་ཚོས་ཞེན་ཁོག་བྱས་ཨ་ནི་ཁམས་པ་སྐད་ཆ་བཤད། ད་ཟམ་གདོང་རིན་པོ་ཆེ་ཕ་ཡུལ་གཅིག་པ་ཡིན་ཙང་། འབའ་ལ་རྗེས་སོང་ཁོངས་ལ་ཡིན་ཙང་། བྱས་ཙང་ཨ་ནི་ང་ཚོ་སེམས་ཁྲལ་འདྲ་པོ་ཞེ་པོ་ཡོད་རེད། ཨ་ནི་དེ་ལ་ཇུས་གཏོགས་བྱེད་མཁན་ཡོད་རེད། སྐུ་སྲུང་འགྲོ་མཁན་སྐུ་སྲུང་འགྲོ་དགོས་པ་རེད། དེ་ནས་བི་རི་སློབ་གྲྭ་ནས་བསྡད་དུས་སྒང་ལ་ཅིག་ད་རྡ་རམ་ས་ལ་མར་མི་ཡོང་མཁན་དེ་འདྲ་ཡོད་ན། ང་ཚོ་སྐད་ཆ་དྲི་གི་ཨང་དང་པོ་ཁོ་རང་ཟམ་གདོང་རིན་པོ་ཆེ་གས་གོ་ཡས་འདུག་བས། ད་དུས་སང་ཟམ་གདོང་རིན་པོ་ཆེ་གི་འཇང་དེ་དེ་རིང་དུ་གས་གོ་ཡས་འདུག་བས་ཟེར་འདྲ་པོ་དེ་རེད། ད་ལྟ་ངའི་སློབ་གྲྭ་གཅིག་པ་བི་རི་སློབ་གྲྭ་གཅིག་པ་དེ་ནས་དེ་པ་སུད་སི་ནང་ལ་ཡོད། ང་རང་དཔང་རྟགས་ཁོ་རང་ཡོད་ད་ཧ་གོ་རེད། དེ་གནས་ཚུལ་དེ་ཚོ་བྱས་ཙང་། གཅིག་ནི་དེ་རེད། གཉིས་ནི་ད། དེ་ལས་ཁ་གསལ་བཏང་དགོས་འདུག་ན་ནི་དཔང་རྟགས་དེ་ཟམ་གདོང་རིན་པོ་ཆེ་ཁོ་རང་རང་ད་ལྟ་དངོས་སུ་བཞུགས་བསྡད་ཡོད་རེད་པ། བྱས་ཙང་ཟམ་གདོང་རིན་པོ་ཆེ་ཁོ་རང་རང་ལ་སྤྲད་ཐུབ་ནི་རེད། ཁོ་རང་རང་ལ་དྲིས་པ་ཡིན་ན་དེ་ནི་ད་གྲྭ་པ་ཡིན་ཙང་སྐྱག་རྫུན་བཤད་མདོག་ཁ་པོ་མ་རེད་བ། དེ་རྒྱལ་བ་རིན་པོ་ཆེའི་སྐོར་ལ་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་བཀའ་དྲིན་ཆེན་པོ་གནང་པ་གནང་སྟངས་དེ་ཚོ་བསྡུས་བསྡུས་ཅིག་མི་ཚེ་མི་འདུག་ཟེར་གི་འདུག་ད་བསྡུས་བསྡུས་ཅིག་མ་ཚོ་ངས་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། སྐྱབས་རྗེ་རིན་པོ་ཆེ་རང་རྣམ་དུ་གཅིག་པུ་ཁོ་རང་ཀློག་དགོས་ན་ཀློག་ཐུབ་ཡ་ཁོ་རང་ཡོད་མ་རེད་བ། དམིགས་བསལ་ཆོས་ཕྱོགས་ཀྱི་བྱ་བ་དེ་ཚོ་ཅིག་བཤད་དགོས་ན་ད་དེ་ཉིན་མོ་མང་པོ་འགོར་གི་ཡོད་རེད་བ། འོ་བྱས་ཙང་ད་དེ་ནི། འོ། ཁ་ཤས་ཁ་ཤས་ཡང་ཁ་གསལ་པོ་མི་འདུག་ཟེར་གི་འདུག་ངོས་ལེན་མེད་པ། རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ད་ལྟ་གི་དེ་ངོས་ལེན་མེད་པ་ཐོག་ནས། འོ། སྐུ་དྲག་ད་སྤུ་གུ་གཅིག་ཕ་གིར་རྒྱལ་བ་རིན་པོ་ཆེ་ཡང་སྲིད་བཟོ་ཡས་ཀྱི་དེ་འདྲ་གི་གནས་སྟངས་དེ་སྐོར་ལ་ཡ་ད་ཁ་གཏད་བཅག་མཁན་དེ་གཙོ་བོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། བྱས་ཙང་རྡོ་རྗེ་ཤུགས་ལྡན་བསྟེན་གྱི་རེད་ཟེར་ན། རྡོ་རྗེ་ཤུགས་ལྡན་བསྟེན་གྱི་རེད་འདི་ཡོད་རེད། ཨ་ནི་ད་སྐུ་དྲག་ནང་ལ་སྐྱབས་རྗེ་རིན་པོ་ཆེ་ཁོ་རང་གི་སློབ་མ་དེ་འདྲ་ལ་ད་དེ་པ། སྐུ་ངོ་ཞྭ་སྒབ་པ་ཟེར་ཡས་དང་། ལྷ་ལུང་ཟེར་ཡས་དང་། དེ་ནས་དྲུང་གནས་ཆེན་པོ་ཕ་ལྷ་ཟེར་ཡས་དང་། འོ་ད་དེ་ཚོ་གང་ག་ནི་ད་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་རེད་འདི་ཡོད་རེད། སྐབས་དེ་དུས་ཛ་དྲག་པ་དང་ཅིག་ཕ་གི་ད་སྐུ་དྲག་དང་ནང་ལོགས་དཀའ་ངལ་ཆེན་པོ་འཕྲད་ནས་རྒྱལ་པོ་རྭ་སྒྲེང་བསད་ཚར་བ་རྗེས་ལ་ཡ། དེ་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ད་ངོས་ལེན་ཁྱོན་ནས་མེད། ཡང་སྲིད་ཁོ་ཚོ་གསར་པ་ཅིག་བཟོ་གི་ཡིན་ཟེར་ཡས་ཀྱི་གནས་སྟངས་དེ་འདྲ་ཅིག་སྐོར་ལ་ཡ་ད་སྐུ་དྲག་ལ་ཁ་གཏད་བཅག་མཁན་དེ་གཙོ་བོ་ད་སྐྱབས་རྗེ་རིན་པོ་ཆེ་གཙོས་པའི་ཁ་གསལ་ཅིག་ཞུ་ཡིན་བསམ་ཞིག་རང་སྣང་ནང་ལ་ཡོད་ད་གང་དེ། འོ་དེ་ཚོ་ཚང་མ་ནི་རྡོ་རྗེ་ཤུགས་ལྡན་བསྟེན་གྱི་རེད། འོ་ཅིག་དེ་རེད། ད་ཕར་གསལ་པོ་བྱས་ནས་ཕར་རྡོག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 ་ཡིན་ད། ང་ལ་སྐད་ཆ་དྲི་མཁན་དེ་ཚོ་ལ་ལན་འདྲ་པོ་དེ་རྡོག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 ་འདྲ་པོ་དེ་ནི་མི་མང་པོ་ཅིག་གིས་སྐད་ཆ་དྲིས་ཅིག་དེ་ག་རེ་རེད་ཟེར་ན། ཨ་ནི་སྔོན་མ་ང་ཚོ་ད་ལྟ་ཤར་དགའ་ལྡན་ལ་ཡོད་པའི་ཕྱག་ཕྲེང་པ་སྐུ་ཞབས་ལ་དཀར་རིན་པོ་ཆེ། འབའ་ལ་དཀར་སྤྲུལ་སྐུ་མ་རེད་ད། ཕྱག་ཕྲེང་པ་གི་སྐུ་ཞབས་ལ་དཀར་རིན་པོ་ཆེ་གི་པ་ཕ། དཀའ་ཆེན་དོན་གྲུབ། ཁོ་རང་མིང་ལ་མི་ཚང་མིང་ལ་དཀའ་ཆེན་བྱས། ཨ་ནི་མི་མིང་ལ་དོན་གྲུབ། དཀའ་ཆེན་དོན་གྲུབ་སྐབས་ལ་ཡ་ཨ་ནི། འོ་ཕྱག་ཕྲེང་པ་རེད་བ། ད་རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད། ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་གཙོས་པའི་ཕྱིན། ཨ་ནི་རྒྱལ་བ་ཀརྨ་པ་སྐུ་གོང་མ་ནས་གཙོས་པའི་ཕྱིན་ད། རྒྱལ་བ་རིན་པོ་ཆེ་དུ་དཀའ་ལས་ཞེ་པོ་ཅིག་རྒྱག་ཡོད་རེད། གནད་འགག་ཡོད་པ་དེ་འདྲ། ཨ་ནི་ཁྱོད་རང་གིས་དེ་ཚོ་གསལ་བཤད་ཁ་གསལ་པོ་བྱེད་མི་འདུག་ཟེར་གི་འདུག་བྱས་ཙང་ཨ་ནི་ད་དེ། དེ་ནི་ཡིན་ཙང་ད་དེ། དེ་ཚོ་ཐོག་ལ་གསལ་བཤད་གདོང་ཐུག་ཅིག་ཞུ་ཡ་ཡིན། ད་ཚང་མ་ངས་ཞུ་ཐུབ་ཡ་ཟེར་ནས་ཡོད་མ་རེད་བ། ཨ་ནི་དཀའ་ཆེན་དོན་གྲུབ་ནི་ད་ཡོད་མ་དགོངས་པ་རྫོགས་ཚར་རེད། སྐྱབས་རྗེ་ཨ་ནི་རྒྱལ་བ་ཀརྨ་པ་སྐུ་གོང་མ་ནི་དགོངས་པ་རྫོགས་ཚར་རེད། སྐྱབས་རྗེ་རིན་པོ་ཆེ་ནི་དགོངས་པ་རྫོགས་ཚར་རེད་བ། དེ་ཡིན་དུས། ད་གནད་འགག་འདྲ་པོ་དེ་དོན་དག་རྡོག་རྡོག་ག་རེ་བཤད་ཡིན་ཟེར་ན། ཨ་ནི་སྐབས་དེ་དུས། ད་ང་ལ་དྲི་བ་དེ་དེ་ནས་ཡོད། ད་ངས་དྲི་བ་ཚང་མ་ངས་འགྲེལ་བཤད་དེ་ང་གཉིས་མ་ཡོང་ས་མ་རེད། རྒྱབ་དགོས་ན་དུས་ཚོད་མང་པོ་ཅིག་འགོར་ས་རེད། ཨ་ནི་བྱས་ཙང་། ཨ་ནི། རྒྱལ་བ་རིན་པོ་ཆེ་སྔོན་མ་ད་སྲས་དགེ་ལེགས་དོན་གྲུབ་ཀྱིས་ཨ་མི་རི་ཀ་ནས་སྐྱེ་དམན་ཅིག་ད་མགོ་སེར་པོ་ཟེར་གི། ད་མགོ་སེར་པོ་ཡིན་ནའི་མིན་ནའི་གང་ལྟར་ཨ་མི་རི་ཀ་སྐྱེ་དམན་ཅིག་ཁྲིད་ནས་ཨ་ནི་རྡ་རམ་ས་ལ་ཡོང་བྱས་ནས། ད་གང་ལྟར་དོན་དག་རྡོག་རྡོག་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱག་འཚལ་རྒྱག་དགོས་ཡོད། རྒྱལ་བ་རིན་པོ་ཆེ་ལ་མག་པ་འགྲོ་གི་ཡོད་ཟེར་གྲྭ་པ་ལོག་ནས། དེ་ཨ་མི་རི་ཀ་ལ་ཁྲིད་ཡས་ཀྱི་དེ་འདྲ་གི་ཐབས་ཤེས་བྱས་དེ་འདྲ་བྱས་ཡོད་རེད། འོ་དེ་ཚོ་སྐོར་ལ་ཨ་ནི་ཁ་གསལ་པོ་མི་འདུག་ཟེར་གི་འདུག་བྱས་ཙང་ད། ཁ་གསལ་པོ་ཟེར་ན་ཞེ་དྲག་བཟོ་ཡ་ཡོད་མ་རེད། ད་དེ་ཁ་གསལ་པོ་གཙང་མ་གཙང་རྐྱང་དགོས་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དངོས་སུ་བཞུགས་བསྡད་ཡོད་རེད་བ། བྱས་ཙང་རྣམ་པ་ཚོ་གིས་ཡིན་གཅིག་མིན་གཉིས་གཙང་མ་གཙང་རྐྱང་ཞིག་བཟོ་སྙིང་བྲོ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་སྐད་ཆ་དྲི་ག་འགྲོ་ན། གཙང་མ་ཆགས་ཀྱི་རེད། ཞུ་ཡ་དེ་རེད། ད་ངའི་གི་ངོས་ནས་གསལ་བཤད་བྱས་དེ་ག་རེ་ཡིན་ཟེར་ན། དེ་དཀའ་ཆེན་དོན་གྲུབ་ཀྱིས། ར་ཕྱག་ཕྲེང་པ་དཀའ་ཆེན་དོན་གྲུབ་ཀྱིས་མི་བརྒྱ་སྐོར་ལྡི་ལི་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རྒྱག་ག་རེ་བྱས་པ་རེད། ད་ང་ལ་དྲི་བ་དེ་དེ་རེད། དེ་ག་རེ་བྱས་ནས་བྱས་པ་རེད་ཟེར་གྱི་ནས། དེ་ད་སྔོན་མ་སྐད་ཆ་རེད་བ། བྱས་ཙང་ད་དེའི་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་པ་ཡིན་ཙང་། ཨ་ནི་སྲས་དགེ་ལེགས་དོན་གྲུབ་དང་འབྲེལ་བ་ཡོད་རེད། ད་ལྟ་སྐྱེ་དམན་ཕྱི་རྒྱལ་སྐྱེ་དམན་ཅིག་ཁྲིད། ཨ་མི་རི་ཀ་སྐྱེ་དམན་ཅིག་ཁྲིད་བྱས་ནས། རྒྱལ་བ་རིན་པོ་ཆེ་གྲྭ་པ་ལོག་ཡས་ཀྱི་འཆར་གཞི་བཞག་ཨ་མི་རི་ཀ་ལ་ཁྲིད་ཡས་ཀྱི། ད་ཁ་ཐུག་བཤད་ན་རྒྱལ་བ་རིན་པོ་ཆེ་མག་པ་འགྲོ་ཡས་ཀྱི། གནས་སྟངས་དེ་འདྲ་ཅིག་ཆགས་ཡོད་སྐབས་ཀྱི་ངོ་རྒོལ་བྱས་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད། ད་དེ་ག་རེ་ཡིན་ཟེར་ན། ད་གང་ཅི་དོན་དག་རྡོག་རྡོག་དེ། སྲས་དགེ་ལེགས་དོན་གྲུབ་ཀྱིས་ད་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཁྲིད་ཡས་ཐབས་ཤེས་བྱས། ཨ་ནི་སྐྱེ་དམན་ཅིག་ཁྲིད་ཡོང་། འོ་དེ་འདྲ་གི་ད་གང་དེ། ད་སུ་ཊི་དེ་ཚོ་གོན་བཅུག་སྐད་ཆ་མང་པོ་འདུག་བ། ཨ་ནི་ཞིག་ཨ་མི་རི་ཀ་ལ་ཁྲིད་ཡས་ཀྱི་དེ་འདྲ་གི་གནས་སྟངས་ཅིག་ཁ་ཐུག་སླེབས་པ་སྐབས་ལ་ཡ། དེ་ནི་རྒྱལ་བ་ཀརྨ་པ་སྐུ་གོང་མ་དང་། ཨ་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དེ་ཚོ་སྐད་ཆ་བྱས། ཨ་ནི་དམིགས་བསལ་གྱི། ད་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་སྤྱིར་བཏང་ཁོ་རང་ལ་ད། སེམས་ཁྲལ་ཞེ་པོ་ཅིག་བྱུང་ཡིན་ས་ར། སྐབས་དེ་དུས་སེམས་ནད་ཟེར་གི་རེད་བ། དཀའ་ངལ་སེམས་པ་ནང་ལ། ད་རྒྱལ་བ་རིན་པོ་ཆེ་ལ་ཨོ་ཡ་ནི་བཤད་ཐུབ་ཀྱི་མ་རེད། དེ་ནི་ཐབས་མཁས་པ་བྱས་ནས་ད་བཤད་དགོས་རེད་བ། ད་ཁ་ཐུག་བཤད་ན་ཐབས་ཤེས་མང་པོ་བྱས་ནས། ཡིན་ནའི་ཐུག་ས་དེ་རྒྱལ་བ་རིན་པོ་ཆེ་ཐུག་ཞོག་ཅིག་ལ། ད་ནི་སྲས་དགེ་ལེགས་དོན་གྲུབ་ཐུག་པ་ཡིན་ཙང་དཀའ་ལས་ཁག་པོ་ཞེ་དྲག་ཡོད་མི་འདྲ། དེ་ཚོ་དེ་འདྲའི་སྐབས་ལ། དཀའ་ཆེན་དོན་གྲུབ་ཟེར་ཡ་དེ་ཕྱག་ཕྲེང་པ་རེད། ཁོ་འབྲེལ་བ་ག་འདྲ་ཡོད་ཟེར་ན། ཁོ་ཉི་མ་གཅིག་གཞིས་ཆགས་ནས་ཡ། རྡ་རམ་ས་ལ་ཕྱིན། སྐྱབས་རྗེ་རིན་པོ་ཆེ་ནམ་དུས་ནས་ཁོ་རང་རྡ་རམ་ས་ལ་འགྲོ་དུས་སྐྱབས་རྗེ་རིན་པོ་ཆེ་མཇལ་ཁ་ཡང་སེ་ཡང་སེ་འགྲོ་གི་ཡོད་ས་རེད་བ། བྱས་ཙང་ཐེངས་གཅིག་ཡ་སྐྱབས་རྗེ་རིན་པོ་ཆེ་མཇལ་ཁ་འགྲོ་བ་ཁ་ཐུག་ལ་ཨ་ནི་ཁྲི་བྱང་རིན་པོ་ཆེ་ནམ་དུས་དང་གཞན་དང་མ་འདྲ་བའི་གི་པ་སེམས་ཁྲལ་ཟེར་གི་རེད་བ། ད་སེམས་ཁྲལ་དེ་འདྲ་ཅིག་ཡོད་ས་རེད་བ། ད་སེམས་པ་ན་དཀའ་ངལ་འདི་ནི་ཡོད་པ་དེ་ཁོ་རང་མཐོང་བྱས། ཨ་ནི་ཁོ་རང་འདི་ནང་ཚང་ཡིན། རིན་པོ་ཆེ་ཡང་སེ་ཡང་སེ་མཇལ་གི་ཡོད་པ་ཡིན་ཙང་ནང་ཚང་བྱས་ནས་སྐད་ཆ་དྲིས་ནས། ཨ་ནི་སྐུ་ངོ་དཔལ་ལྡན་དང་སྐད་ཆ་ག་རེ་རེད། སྐྱབས་རྗེ་རིན་པོ་ཆེ་ད་ཁ་ཐུག་བྱས་ན་སེམས་པ་སྐྱིད་པོ་རང་མི་འདུག་དཀའ་ངལ་ཅིག་ཡོད་ས་རེད། སེམས་ནད་ཡོད་ས་དེ་ག་རེ་རེད། དེ་བྱས་ནས་སྐུ་ངོ་དཔལ་ལྡན་ངོས་ནས་འགྲེལ་བཤད་བརྒྱབ་བྱས་ནས། དེ་ནི་དེ་འདྲ་རེད། ད་སྐྱབས་རྗེ་རིན་པོ་ཆེ་དཀའ་ངལ་ཨ་ནི་ཡོད་རེད། སེམས་ནད་དེ་འདྲ་བྱེད་ཀྱི་འདུག་སེམས་ཁྲལ་བྱེད་ཀྱི་འདུག་ད་ང་ཚོས་སེམས་ཁྲལ་འདུག་བྱེད་ཡ་མི་འདུག་ད་རྒྱལ་བ་རིན་པོ་ཆེ་འདི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཨ་ནི་སྲས་རྒྱ་ལོ་དོན་གྲུབ་ཀྱིས་ཁྲིད་ནས་ད་ཨ་མི་རི་ཀ་ཁྲིད། གྲྭ་པ་ལོག་ཆང་ས་བརྒྱབ། དེ་ནི་མག་པ་འགྲོ་བྱས་པ་ཡིན་ན། དེ་ནི་ང་ཚོ་དཔེ་བསགས་ཀྱི་རེད། ད་ང་ཚོ་སྐྱབས་བཅོལ་ནས་བཙན་བྱོལ་ནས་ཡོད་མཁན་བོད་མི་ཚང་མ་དེ་ཁ་ནང་ལ་གདོང་དེ་བཞག་བཞག་གི་རེད། དེ་དཔེ་སེམས་ཁྲལ་ཞེ་པོ་ཅིག་འདུག་ང་རང་ཡིན་ནའི་སེམས་ཁྲལ་འདུག་ད་སྐྱབས་རྗེ་རིན་པོ་ཆེ་ལ་ད་སེམས་ཁྲལ་ཡོད་དང་ཡོད་ཟེར་གྱི་ནི། ཨོ་སྐུ་ངོ་དཔལ་ལྡན་གྱི་སྐུ་དེ་དུས་བཀའ་བརྒྱུད་དོན་གྲུབ་ལ་དེ་གསུངས་བཞག་ད་གནས་ཚུལ་དེ་ཧ་གོ་བ་ཡིན་ཙང་ཨ་ནི་ད་ཕྱག་ཕྲེང་བ་རེད་བ། གཅིག་ནི་སོ་སོ་གི་རྩ་བའི་བླ་མ་རེད། ད་དེ་ནས་སེམས་ཁྲལ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་དད་པ་ཞེ་པོ་ཅིག་ཡོད་དུས། ད་དེ་གནས་ཚུལ་དེ་ཧ་གོ་ནས་སེམས་ཤུགས་ཀྱི་ཐོག་ནས་ཁོ་རང་མར་ཕྱིན་ནས་གཞིས་ཆགས་ལ་ཕྱིན་ནས། དེ་ནས་ད་ཁོ་རང་འབྲེལ་ཡོད་གཞིས་ཆགས་ད་མི་རྒྱ་སྐོར་ག་ཚོད་ཡོད་ན་གང་ལྟར་མི་དེ་འདྲ་ཁྲིད་ནས་ལྡི་ལི་ལ་ཡ། ཨ་ནི་ངོ་རྒོལ་བྱེད་ག་སླེབས་འདུག་བ། དེ་དངོས་གནས་རེད་འདུག་བ། ལྡི་ལི་ལ་ངོ་རྒོལ་བྱེད། སྐད་འབོད་བྱེད། ད་ཁ་ཐུག་བཤད་ན་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་རེད་བ། འོ་བྱས་ཙང་དེ་ཡིན་དུས་ཨ་ནི་རྒྱ་གར་གཞུང་གིས་ཧ་གོ་མ་རེད། པུ་ལི་སི་མགོ་མ་ཚོས་རེད་བ། དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་རེད་ཟེར་དུས་ད་ཞེ་པོ་ཅིག་སྡུག་ཅག་བརྩི་གི་རེད་བ། འོ་དེ་ནི་བྱས་དུས་ཨ་ནི་ཁོ་ཚོས་ངན་རྟགས་གཏོང་གཏོང་ནས་ཞྭ་དམར་ཚང་བཙོན་ཁང་ནང་བཀག་དེ་ལས་ལྷག་ཙམ་ད་ཡབ་གཞིས་ཚང་གི་ཕ་གིར་ད་ག་སོང་རྒྱ་གར་གཞུང་དང་སྐད་ཆ་བྱས་ནས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་བར་བཙོན་ཁང་ནས་མ་ཆོད་ནས་གློད་ཡས་མེད་མཁན། ཚེ་བཙོན་ཁོ་རང་བཟོ་ཡས་ཀྱི་དམིགས་ཡུལ་བཞག་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་བ། ཡིན་ནའི་ད་ཁོ་ཚོའི་དམིགས་ཡུལ་དེ་ཀུན་སློང་ཡག་པོ་རེད་བ། ད་རྒྱལ་བ་རིན་པོ་ཆེ་དོན་དག་རྡོག་རྡོག་ད་རྒྱལ་བ་རིན་པོ་ཆེ་གྲྭ་པ་ལོག་ནས་འགྲིག་གི་མེད། ཁྱོད་རང་རང་མགོ་གང་ཐོན་བྱས་ནས་ཕྱི་རྒྱལ་ལུང་པ་ནས་མག་པ་འགྲོ་ནས་འགྲིག་གི་མེད། རེད་བ། ད་ང་ཚོ་ཚང་མ་རྒྱ་གར་ལུང་པ་ནང་བཞག་ནས་ཁྱོད་རང་གཅིག་པུ་འགྲོ་ནས་འགྲིག་གི་མི་འདུག་ཟེར་གྱི་ནས། གཙོ་དེ་རེད་འདུག་དམིགས་ཡུལ་གཙོ། ངོ་རྒོལ་བྱེད་དགོས་རྒྱུ་མཚན་དེ། དེ་རྒྱ་གར་གཞུང་གི་གསང་བ་ལས་ཁུངས་ཀྱིས་རྩད་གཅོད་བྱས་ནས་ཧ་གོ་བའི་ཐོག་ནས་ཨ་ནི་ཞྭ་དམར་ཚང་གི་གཞུག་ལ་ཁོ་ཚོ་མར་བཏང་འདུག་བ། བྱས་ཙང་སྐབས་དེ་དུས་ད་བཙོན་ཁང་ནས་ནང་པ་ནང་དང་དེ་ཚོ་ངན་རྟགས་བཏང་པ་དེ་ཚོ་ད་དེ་ཚོ་ང་ཚོ་གཙང་མ་ང་ཚོ་ཤེས་ཐུབ་ཀྱི་ཡོད་མ་རེད། གང་ཅི་དཀའ་ངལ་དེ་འཕྲད་ཤག་ད་གང་ཅི་བཀའ་བརྒྱུད་དོན་གྲུབ་ཕྱག་ཕྲེང་བ་རེད། རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད། ད་རིང་ང་ལ་དྲི་བ་བཀོད་མཁན་དེ་ཚོ་གིས་གཙང་མ་བཤད་རོགས་བྱོས་ཟེར་ན་ཧ་གོ་ན་བཤད་རོགས་བྱོས་ཟེར་ལབ་ཤག་བྱས་ཙང་ངས་ཧ་གོ་བ་དེ་ངས་གཙང་མ་བྱས་ནས་བཤད་ཀྱི་ཡོད། དེ་ལ་ཞེན་ཁོག་དང་ང་རྒྱལ་དང་ཕྲག་དོག་དང་ག་རེ་ཟེར་མ་ཎི་ཁ་གཡོག་དང་གཅིག་གཅིག་ལ་ཁ་གཏོང་ཡས་གཅིག་གཅིག་ལ་ཁ་གཡོག་ཡས་ངོ་རྒོལ་སྤེལ་ལས་བྱེད་རྩ་རང་ནས་མེད། ཁོ་ཡིན་པ་དེ་ཡིན། མིན་པ་དེ་མིན། འོ་དེ་བཤད་ཀྱི་ཡོད། ད་ག་ཟེ་ཡང་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་དེ་ནི་མ་རེད། ད་དངོས་གནས་ཚུལ་དེ་བཤད་ཀྱི་ཡོད། འོ་དེ་ཡིན་དུས་ད་ནི་བྱས་ཙང་ཁོ་རང་སེམས་པ་མ་སྐྱིད་པ་ཡིན་ཙང་ཞེན་ཁོག་གི་ཐོག་ནས་ཅིག་ཕན་ན་དྲན་བྱས་ནས་གང་དེ་དཀའ་ལས་རྒྱག་སྟངས་དེ་དེ་ནི་རེད་ཤག་འོ་དཀའ་ལས་རྒྱག་མཁན་ནི་གཙོ་འགོ་ཁྲིད་མཁན་ནི་ཕྱག་ཕྲེང་བ་རེད། བཀའ་བརྒྱུད་དོན་གྲུབ་རེད། ཕྱག་ཕྲེང་བ་རེད། རྡོ་རྗེ་ཤུགས་ལྡན་བསྟེན་མཁན་རེད། འོ་དེ་གཙང་མ་གཅིག་དེ་རེད། ད་དེ་ནས་དེ་ལ་ཕྱོགས་གཅིག་ནས་ད་རྒྱལ་བ་རིན་པོ་ཆེ་དེ་ནས་ད་ཅིག་སྲས་རྒྱ་ལོ་དོན་གྲུབ་ཀྱིས་ཤུགས་རྒྱབ་པ་ཡིན་ཙང་དེ་ལ་མ་སྐྱིད་པ་ད་དེ་ནས་གི་ཅིག་བར་ཆད་ཟེར་གི་རེད་བ། བར་ཆད་ཅིག་ད་དེ་སྐྱབས་རྗེ་རིན་པོ་ཆེའི་ངོས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་སྐད་ཆ་བྱས། རྒྱལ་བ་ཀརྨ་པ་སྐུ་གོང་མ་ཁོ་ཚོ་ཐབས་མཁས་པ་གི་ཐོག་ནས་ད་ང་ཚོ་ཕྱོགས་གཅིག་ལ་ཞབས་བརྟན་བྱས་ད་བར་ཆད་རེད། ཨ་ནི་བོད་ལ་སྲིད་ཟེར་གྱི་གནས་ཡོད་ས་ར། སྲིད་གནོན་སྲིད་གནོན་ཅིག་ཟེར་གི་འདུག་འོ་ད་སྲིད་ནི་ད་གང་ལྟར་བོད་ལ་བོད་ས་ཤོར་ཚར་བ་བཅུག་ལ་སྲིད་གནོན་བྱས་ནས་སྲིད་གནོན་བྱེད་ཀྱི་འདུག་ཟེར། དྲག་པོ་གི་ད་སྦྱིན་སྲེག་སྐྲག་ནས་བླུག་གི་འདུག་ཟེར་གྱི། ད་དེ་འདྲ་གི་ཕྱོགས་གཅིག་ལ་ད་ཐབས་ཤེས་བྱས་ནས་སྐྱབས་རྗེ་རིན་པོ་ཆེ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐད་བཏང་། ཁོང་ཚོས་སྐད་ཆ་བྱས། རྒྱལ་བ་ཀརྨ་པ་སྐུ་གོང་མ་ཁོ་ཚོས་ཐབས་མཁས་པ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཕྱོགས་གཅིག་ལ་སྐད་ཆ་འཇམ་པོ་དེ་འདྲ་བཤད། སྲས་རྒྱ་ལོ་དོན་གྲུབ་ལ་ད་དཔེ་ལེགས་བཤད་དགོས་ར། དཔེ་ལེགས་མ་བཤད་རང་བཤད་ར་བ། དབང་ཡོད་བཤད་ས་རག་གི་མ་རེད་བ། དེ་འདྲ་བྱས་ཕྱོགས་གཅིག་ལ་ད་ཞབས་བརྟན་སྒྲུབ་བྱས། བྱས་ཙང་ཞབས་བརྟན་སྒྲུབ་མཁན་དེ་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཆེད་དུ། ཞབས་བརྟན་སྒྲུབ་མཁན་དེ་སྐབས་དེ་དུས་ཞབས་བརྟན་སྒྲུབ་མཁན་དེ་སུ་རེད་ཟེར་ན། ཨ་ནི་ཨི་ཊ་ལི་ཡོད་མཁན་གྲུབ་དབང་གངས་ཅན་རིན་པོ་ཆེ་ཆགས་བསྡད་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་བཏང་། གྲུབ་དབང་གངས་ཅན་རིན་པོ་ཆེ་མདོ་འཛིན་ལྷ་རྩེ་ཚང་ལ་བཞུགས་ནས། དེ་ནས་ཕ་གིའི་དྲག་པོ་གི་སྦྱིན་སྲེག་སྐྲག་ས་ཁོ་རང་ཕ་གིའི་སེ་ར་ལ། སྐབས་དེ་དུས་སེ་ར་གྲྭ་ཚང་གི་སེ་ར་བྱེས་ཀྱི་གྲྭ་ཚང་གི་དེ་ས་ཆ་གཡར་རོགས་ལབ་ཤག་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ད་དེ་སྒྲུབ་བྱ་བྱེད་ཚར་བ། མདོ་འཛིན་ཚང་ལ་དེ་སྒྲུབ་བྱ་བྱེད་ཚར་དུས་ད་སྦྱིན་སྲེག་སྐྲག་ཡས་ཀྱི་ས་ཆ་དེ་གཡར་དགོས་ཡོད་ས་རེད་བ། ཨ་ནི་སྐབས་དེ་དུས་སེ་ར་ས་ཆ་དེ་གཡར་རོགས་ལབ་ཤག་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཞབས་བརྟན་འདི་བཅུག་གི་ཡོད། ས་ཆ་ཅིག་གཡར་རོགས་ཟེར་དུས་སྐབས་དེ་དུས་གྲྭ་ཚང་གི་ས་ཆ་གཡར་མི་འདུག་ས་ཆ་མ་གཡར་བ་ཡིན་ཙང་ཨ་ནི་སྦེལ་ཀོབ་པའི་གཞིས་ཆགས་སྐབས་གཉིས་པ་ནང་ལ། ད་མ་གཞི་དེ་སྐུ་ངོ་འཇུ་ཆེན་དོན་ལྡན་ཡོད་མ་རེད་པ་ཚང་མ་མཁྱེན་གྱི་རེད། ཨོ་སྦེལ་ཀོབ་པའི་གཞིས་ཆགས་ལུགས་བཟང་བསམ་འགྲུབ་གླིང་གཞིས་ཆགས་སྐབས་གཉིས་པ་ནང་ལ་ཡ་ས་ཆ་དེ་གཡར་ནས་སྐབས་དེ་དུས་ནི་རྒྱལ་བ་རིན་པོ་ཆེ་གི་ཆེད་དུ་དྲག་པོ་གི་སྦྱིན་སྲེག་བཀྲ་ཡ་དེ་སྐབས་དེ་དུས་ཨོ་གཞིས་ཆགས་ཀྱི་ས་ཆ་གཡར་ནས་བཀྲ་ཤག་ད་ཞབས་བརྟན་དེ་བྱེད་མཁན་སྒྲུབ་མཁན་དེ་གྲུབ་དབང་གངས་ཅན་རིན་པོ་ཆེ་རེད། དེ་རེད་ཟེར་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། སྐབས་དེ་དུས་སྦྱིན་སྲེག་བཀྲ་ནས་ཕ་གི་ཅིག་ཡོད་རེད་བ། ད་དེ་སྐབས་སྦྱིན་སྲེག་བཀྲ་བའི་སྐབས་ཀྱི་དེ་པར་རྒྱབ་བཞག་པ་ཞིག་ཡོད་རེད། དེ་པར་དེ་ད་ལྟ་ཨི་ཊ་ལི་གངས་ཅན་ཆོས་ཚོགས་ནང་ལ་དངོས་སུ་ད་ལྟ་དངོས་སུ་མཇལ་ཡ་ཡོད་རེད། དེ་དཔང་རྟགས་ཁོ་རང་གསལ་པོ་ཡོད་རེད། འོ་དེ་རེད། བྱས་ཙང་ད་གང་ལྟར་ཐབས་ཤེས་དེ་འདྲ་བྱས་ཞབས་བརྟན་བྱེད་མཁན་ཞབས་བརྟན་བྱས། དེ་ནས་སྲས་རྒྱ་ལོ་དོན་གྲུབ་ལ་དཔེ་ལེགས་བཤད། རྒྱལ་བ་རིན་པོ་ཆེ་ལ་དཔེ་ལེགས་བཤད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་གང་ཅི་ཐབས་མཁས་པ་གི་ཐོག་ནས་ཨ་ནི་ཅིག་ཕ་གི་ཨ་མེ་རི་ཀ་གི་སྤྱི་མི་དེ་རྡ་རམ་ས་ལ་བསྡད་མ་དགོས་པ་ཅིག་ཕ་ད་ཐབས་ཤེས་མཁས་པ་གི་ཐོག་ནས་ཡ་ཨ་རི་ལ་ཕར་ལོག་ཡ། འོ་ན་རིམ་པས་བྱས་ནས་ད་གང་ལྟར་ད་བར་ཆད་བཟློག་ཡིན་ན་འདྲ་འདུག་ཞབས་བརྟན་བྱས་ནས་ཕན་ཡོད་ན་འདྲ་འདུག་ཨོ་རྒྱལ་བ་ཀརྨ་པ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཙོས་པའི་ཅིག་གི་རྣམ་པ་ཚོ་གི་ད་བླ་མ་དང་སློབ་མ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཐབས་མཁས་པ་གི་ཐོག་ནས་ཅིག་དཀའ་ལས་བརྒྱབ་པའི་གི་འབྲས་བུ་ཡིན་ན་འདྲ་འདུག་ཡང་ན་རྒྱལ་བ་རིན་པོ་ཆེ་ཁོང་རང་རང་ཉིད་ཀྱི་ཅིག་བསམ་བློ་འཁོར་བྱས་ནས་ད་ཁོ་རང་བསམ་བློ་འཁོར་སྲིད་ཀྱི་རེད་བ། འོ་དེ་འདྲའི་ཐག་བཅད་ནས་འདྲ་འདུག་ད་གང་ལྟར་འོ་མཐའ་མ་དེ་གྲྭ་པ་ལོག་མ་དགོས་པ། ཨ་མེ་རི་ཀ་ལ་དམག་པ་འགྲོ་མ་དགོས་པ། འོ་རྡ་རམ་ས་ལ་རྒྱ་གར་ལུང་པ་གནས་ཐུབ་པ་དེ་གནས་སྟངས་དེ་ཚོ་རེད། དེ་རྣམ་པ་ཚོ་གི་ཅིག་བློ་ཟུར་ལ་གནས་པའི་གི་དངོས་གནས་གནས་ཚུལ་དེ་ཤེས་སྙིང་བྲོ་ན། ད་རྒྱལ་བ་རིན་པོ་ཆེ་རང་དྲག་འགྲོ་བ་ད། རྒྱལ་བ་རིན་པོ་ཆེ་རང་ལ་སྐད་ཆ་དྲིས་གནས་སྟངས་འདི་བྱུང་འདུག་བ། སྐབས་དེ་དུས་འདི་བྱུང་འདུག་བ། དེ་དངོས་གནས་རེད་པས། བདེན་པ་རེད་པས། ཁྱོད་རང་ངོས་འཛིན་བྱེད་མཁན་རྒྱལ་པོ་རྭ་སྒྲེང་གི་བཟོ་འདུག་རེད་པས། རེད་བ། ཨ་ནི་ལྷ་སར་སླེབས་དུས་སྐུ་དྲག་རྣམས་ཀྱིས་ཁས་ལེན་མ་བྱས་པ། རྒྱལ་པོ་རྭ་སྒྲེང་བསད་ཚར་དུས། ཁྱོད་རང་ཏཱ་ལའི་བླ་མ་ཡང་སྲིད་མེད་ལབ་ནས་དཀའ་ངལ་དེ་འདྲ་འཕྲད་འདུག་ཁྱོད་རང་པ་ཕ་ལ་སོགས་པ་དེ་སྐུ་དྲག་དེ་ཚོ་གིས་བསད་འདུག་བ། ད་དེ་ཚོ་དངོས་གནས་དྲང་གནས་རེད་པས། སྐབས་དེ་དུས་རང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་དཀའ་ལས་དེ་འདྲ་བརྒྱབ་འདུག་བ། ཁྲི་བྱང་རིན་པོ་ཆེ་ཡོངས་འཛིན་རྣམ་པ་གཉིས་གཙོས་པའི་ཅིག་གིས་ད་ཁྲི་བྱང་རིན་པོ་ཆེ་གི་སློབ་མ་དེ་འདྲ་གིས་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྱོད་རང་ལ་རྒྱབ་རྩ་དེ་འདྲ་བྱས་འདུག་བ། དེ་རེད་པས། འོ་ད་དེ་ཚོ། ཨ་ནི་ད་བོད་ས་ཞུ་དུས་སྐད་ཆ་བཤད་མི་དགོས་རེད། རྒྱ་གར་སླེབས་ཚར་བའི་སྐབས་ཀྱི་གནས་ཚུལ་འདི་མང་པོ་ཡོད་རེད། ད་དེ་ཚོ་ང་ཚོ་ཚང་མ་བཤད་ཐུབ་ཡ་ཞིག་ཡོད་མ་རེད། གང་ལྟར་ཅིག་དམག་པ་འགྲོ་ཡས་དེ་ཚོ་རིགས་དེ་སྲས་རྒྱ་ལོ་དོན་གྲུབ་བཀག་མཁན་རྒྱལ་བ་རིན་པོ་ཆེ་གྲྭ་པ་ལོག་མ་དགོས་པ། ཕྱི་རྒྱལ་ལ་ཨ་མེ་རི་ཀ་ལ་དམག་པ་འགྲོ་མ་དགོས་བཀག་ཡས་དེ། ད་རྒྱལ་བ་ཀརྨ་པ་སྐུ་གོང་མ་དང་སྐྱབས་རྗེ་རྣམ་པ་ཁོང་ཚོ་གི་དེ་བཀའ་དྲིན་རེད་པས། ཁོང་ཚོ་དཀའ་ལས་བརྒྱབ་འདུག་དངོས་གནས་རེད་པས། རེད་བ། ཨ་ནི་ཕྱག་བྲིས་པ་བཀའ་སྤྱི་དོན་གྲུབ་ཀྱིས་མི་བརྒྱ་ཕྲག་དེ་འདྲ་ཁྲིད་ནས་ལྡི་ལི་ལ་ངོ་རྒོལ་བྱས། བཀའ་ཡོད་སྐད་འབོད་བྱས་ནས་ཁྱོད་རང་དམག་པ་འགྲོ་ན་འགྲིག་གི་མེད། ང་ཚོ་བཞག་ནས་ཁྱོད་རང་འགྲོ་ན་འགྲིག་གི་མེད་ཟེར་ཚེ་དངོས་གནས་རེད་པས་ཟེར་བྱས་ནས། གནས་ཚུལ་དེ་འདྲ་བྱུང་འདུག་ཟེར་ནས་ད། སྐུ་དངོས་པོ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད། ང་ལ་དེ་ལས་ལྷག་པའི་གསལ་པོ་བཤད་ཡ་ཡོད་མ་རེད། རྣམ་པ་ཚོ་གིས་ཡང་བསྐྱར་ང་ལ་དྲི་བ་བཀོད། ཡང་བསྐྱར་གསལ་པོ་བཤད་རོགས་ཟེར་ཡ་དེ་འདྲ་མ་གསུང་རོགས་བྱོས། དེ་ཙང་ད་ཡིན་གཅིག་མིན་གཉིས་བྱས་ཙང་ཡིན་གཅིག་དེ་ལས་གཙང་བཟོ་དགོས་འདུག་ན། ཨ་ནི་རྡ་རམ་ས་ལ་ཕྱིན་ནས། རྒྱལ་བ་རིན་པོ་ཆེ་སྐུ་མདུན་རང་ལ་ཞུ་རོགས་གནང་ཟེར་ནས་གཙང་མ་གཙང་རྐྱང་དེ་ལས་ལྷག་པ་ཡོད་མ་རེད་བ། དྲི་བ་མང་པོ་ཅིག་བསྐུར་འདུག་ད་ཡིན་ནའི་ད་ཆོས་ཀྱི་ཐོག་ལ་མང་པོ་རེད་ཤག་ཡིན་ང་ཆོས་པ་མ་རེད། ང་གྲྭ་པ་མ་རེད། གྲྭ་པ་མ་རེད། གྲྭ་ལོག་མ་རེད། ང་མི་ཚེ་གང་ཚང་གདན་ས་ལ་བསྡད་མྱོང་ཡོད་མ་རེད། དཔེ་ཆ་བལྟས་ནས་ག་རེ་ཟེར་དགོས་རེད། ཤ་ཚ་དང་སྙིང་རྗེ་དང་ཚེ་འདི་དང་ཕྱི་མ་དང་ཅི་ཅི་ག་རེ་ཟེར་དགོས་རེད། ད་ལས་རྒྱུ་འབྲས་དང་ཅི་ད་བ་དམྱལ་བ་ལ་འགྲོ་ཡས་དང་བཟོད་པ་སྒོམ་ཡས་དེ་ཚོ་ངས་དཔེ་ཆ་ཉི་མ་གཅིག་བལྟ་མྱོང་ཡོད་མ་རེད། ང་གྲོང་གསེབ་པ་འཇིག་རྟེན་པ་མི་ཐ་ཤལ་ཅིག་རེད། འོ་དེ་རེད། ཡིན་ནའི་ད་ང་ཚོའི་ལྷ་སྲུང་བསྟེན་ཕྱོགས་པའི་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཀྱིས་ད་ལྟ་དེ་གོ་སྐབས་དེ་ཟིན་ནས་མ་ཞུ་རང་ཞུ་འདྲ་ཞིག་འཁེལ་གྱི་འདུག་གང་ཡིན་ཟེར་ན་དཀའ་ངལ་དེ་ད་ལྟ་མུ་མཐུད་ནས་གནས་དང་གནས་བཞིན་པ་རེད། ད་ལྟ་མུ་མཐུད་ནས་འགྲོ་འདོད་རྣམ་པ་ཚོ་ཧ་གོ་དགོས་པ་དེ་རེད་བ། འོ་དེ་ཡིན་ཙང་བསམ་པ་ནི་ད་དཀའ་ངལ་དེ་སེལ་ཡས་ལ་ང་ཚོས་ཐབས་ཤེས་མང་པོ་བྱས་ཡོད་རེད། དེ་ལྷ་གཅིག་པུ་མ་ཡིན་པར་ང་ཚོའི་རྙོག་དྲ་དེ་མུ་མཐུད་ནས་གནས་ན། དེ་ང་ཚོ་བོད་མི་རིགས་ལ་གནོད་ཀྱི་འདུག་བོད་མི་རིགས་ཆིག་སྒྲིལ་ལ་གནོད་ཀྱི་འདུག་འོ། ད་ཕ་ཚུ་བུ་རྒྱུད་མི་གཏོགས་མི་གཏོགས་ནས། རྙོག་དྲ་དེ་མུ་མཐུད་ནས་གནས་པ་ཡིན་ན་ང་ཚོ་ལ་གྱོང་མ་གཏོགས། བོད་མི་རིགས་ལ་ཁེ་བཟང་ཅི་ཡང་ཡོད་མ་རེད། ཨ་ནི་དེ་ལ་དཔག་པའི་ཅིག་གི་སེམས་ཁྲལ་སྡུག་བསྔལ་དཀའ་ངལ་ད་གང་དེ་སྡིག་པ་ད་བཤད་མི་དགོས་རེད་ད། ད་སྡིག་པ་ད་ཁྱོན་ནས་གར། ད་ང་ཚོ་ལ་བཙན་པོ་དབང་ཡོད་བཤད་མཁན་རིགས་འདི་གི་ད་ཅི་གྲྭ་པ་བླ་མ་དགེ་བཤེས་གྲྭ་ལོག་ཀླ་ཀློ་ལ་སོགས་པ་གི་སྡུག་པོ་བཏང་བཞག་པ་དེ་དཀོན་མཆོག་མཁྱེན། དེ་ནི་ད་དེ་ཚོ་གི་སྡིག་པ་དག་ཟེར་ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད་ད། ད་ངའི་ནང་མི་གཅིག་པོ་ཁོ་རང་ལ་སྡུག་པོ་བཏང་སྟངས་ལ་ཁོ་རང་དཀོན་མཆོག་མཁྱེན། དེ་ནི་ད་ལྟ་ཕ་གཅིག་མ་གཅིག་སྤུན་ཀྱག་སུད་སི་ནང་ལ་ཡོད་ད། འབྲེལ་བ་ཅི་ཡང་ཡོད་མ་རེད། འབྲེལ་བ་ཅི་སྤོ་གི་ཡོད་མ་རེད། ངའི་སྤུན་ཀྱག་ཕ་གཅིག་མ་གཅིག་སྤུན་ཀྱག་གི། ཁྱོད་རང་ཚོ་སྐད་ཆ་དྲིས་དང་། སུད་སི་པ་སོར་ཚང་མ་སུད་སི་མིང་སྲིང་རེད་ད། སོ་སོ་ཕ་གཅིག་མ་གཅིག་སྤུན་ཀྱག་ལ་འབྲེལ་བ་བྱེད་ཕོད་ཀྱི་ཡོད་མ་རེད། འོ་ད་ནང་ལ་དཀའ་ངལ་འཕྲད་པ་འཕྲད་སྟངས་ད་སྔོན་མ་ངས་ཅིག་བཤད་ཡིན། ད་དེ་ཚོ་ང་ཚོ་ཁྱོན་ནས་དཔེ་བསགས་སོང་། ད་ནང་ལ་སྐུ་གསུང་ཐུགས་རྟེན་ལ་སོགས་པ་ཚང་མ་གཡུག་པ་རེད་བ། 2018 སྤྱི་ཟླ་4་པ་ཚེས་5་ནས་ལ་སངས་རྒྱས་ཀྱི་བཀའ་འགྱུར་ལ་སོགས་པ་སྐུ་གསུང་ཐུགས་རྟེན་ཆ་ཚང་རྡོ་རྗེ་ཤུགས་ལྡན་བསྟེན་མཁན་དང་འབྲེལ་བ་འདུག་ཟེར། འབའ་ཆོས་སྡེ་དགོན་ནས་ལ་གྲྭ་པ་བླ་མ་དགེ་བཤེས་གྲྭ་ལོག་བླ་ལོག་དེ་འདྲ་གི་མོ་རྒྱབ་བྱས་ནས་ཆ་ཚང་གཡུག་ཅིག་ཁྱེར་བ། འོ་དེར་ངས་དཔང་རྟགས་ལ་སོགས་པ་ཅིག་བསྟན་ཡིན་པ། དེ་འདྲ་རེད། བྱས་ཙང་ད་གནས་པའི་གནས་སྟངས་དེ་ག་རེ་ཟེར་ན། ད་ལྟ་མུ་མཐུད་ནས་གནས་སྟངས་དེ་ག་རེ་ཟེར་ན། ད་ལྷག་དོན་དུ་རྒྱ་གར་ད་བཤད་མི་དགོས་རེད། ཡིན་པ་རེད། ད་བོད་ནང་ལ་ཡིན་ནའི་སྔོན་མ་ཡིན་ན་ཅིག་ག་ཟེར། ད་གྲྭ་པ་བླ་མ་དགེ་བཤེས་རྒྱ་གར་ལ་འགྲོ་མཁན་དེ་གཙོ་བོ་ཁོང་ཚོ་ར་བཟོ་མཁན་ཚང་མ་དེ་འདྲ་ཅིག་རེད་དེ། ད་མི་མང་དཀྱུས་མ་གྲོང་གསེབ་པ་གས་མགོ་མི་ཚོས་མཁན་དེ་ཚོ་མགོ་སྐོར་གཏོང་ཡས་ཙམ་ཅིག་མ་གཏོགས་དེ་འདྲ་འདྲ་ཞིག་རེད། ད་ཡིན་ནའི་ཕྱིས་སུ་ལ་གནས་ཚུལ་དེ་ད་ལྟ་སྡུག་བཟོ་འདྲ་པོ་འགྲོ་ནས། ད་ང་ཚོའི་ལུང་པ་ཡིན་ན་ར་ང་འབའ་པ་རེད་བ། འབའ་པ་ཟེར་དུས་སོང་བ་རྒྱ་སྐད་ནས་ཀྲུང་གོ་སི་ཚོན་སིན་ཀན་ཙི་ཀྲུག་པ་ཐང་ཞིན། འོ་དེ་རེད། ད་གནས་ཚུལ་དེ་བོད་ནས་བསྡད་མཁན་གྱི་ལྟ་གི་རོགས་བྱས་ནས་བོད་ནས་ཡོད་མཁན་དེ་ཚོ་གི་ཁྱོད་རང་ཚོ་གི་ལྟ་རོགས་གནང་། བདེན་པ་རེད་མ་རེད། འབའ་ལུང་པ་ནང་ལ་ད་སྔོན་མ་ཡིན་ན་འབའ་ཆོས་སྡེ་དགོན་གྱི་མིང་གི་ཐོག་ནས་དེ་ནས་ནུས་ཤུགས་སྤྲད་བྱས་ནས་ད་མི་མང་ལ་སྡུག་པོ་ཞེ་པོ་ཅིག་ཚད་ལས་བརྒལ་བ་སྡུག་པོ་དང་བཏང་ཡོད་རེད། འོ་དེ་འདྲ་ད་ཡིན་ནའི་དུས་སང་ད་གྲྭ་པ་བླ་མ་གཅིག་པུ་ཚད་གི་མི་འདུག་ད་གཞུང་གི་སྲིད་གཞུང་ལས་བྱེད་པ། སྲིད་གཞུང་ལས་བྱེད་པ་ནང་ནས་རྒྱ་ནག་གཞུང་གི་ལས་བྱེད་པ་ནང་དབང་ཆ་ཡོད་མཁན། ཁ་ནས་ཟ་ཡས་དེ་རྒྱ་ནག་གཞུང་གི་པེ་ཤག་ཟ་བསྡད་འདུག་མཁན། གུང་ཁྲན་ཏང་ཡོན་ཡིན་མཁན། སྤྱིར་བཏང་རྒྱ་ནག་སྲིད་གཞུང་ཁོ་རང་གི་ངོས་ནས་གུང་ཁྲན་ཏང་ཟེར་ཞོར་བ། དེ་གི་ངོས་ནས་ཆོས་ལུགས་ཡོངས་སུ་རྫོགས་པ་ལ་ཁས་ལེན་ཡོད་མ་རེད་བ། དེ་ནང་ཆོས་གཅིག་པུ་མ་རེད་བ། ཆོས་ལུགས་ག་འདྲ་ཡིན་ནའི་ཁས་ལེན་ཡོད་མ་རེད་ལ། ཆོས་སྲིད་ཟུང་འབྲེལ་ཟེར་དུ་མ་རེད་བ། རྒྱ་ནག་གཞུང་ཁོ་རང་། བྱས་ཙང་ཨ་ནི་གུང་ཁྲན་ཏང་ཡོན་ཅིག་ཡིན་པ་ཆ་ནས། དེ་ཚོ་ཐོག་ལ་ཇུས་གཏོགས་བྱེད་ཡས་ཀྱི་རྩ་བ་རང་ནས་ཐོབ་ཐང་ཡོད་མ་རེད། བྱས་པ་ཡིན་ན་ཕར་ཁྲིམས་འགལ་ཞེ་པོ་ཆགས་ཀྱི་ཡོད་རེད། གཞུང་ཁོ་རང་གི་ངོས་ནས་ཆོས་ལུགས་ཚང་མ་ཁས་ལེན་ཡོད་མ་རེད། རྩ་ལྟར་དེ་དངོས་གནས་རེད། རེད་དེ་ད་ང་ཚོ་ངའི་ཕ་ཡུལ་གཅིག་པོ་མ་རེད། ད་འབའ་པ་ཁོང་ང་ཚོ་དགེ་ལུགས་པ་གི་ས་ཆ་ཡོད་ས་མང་པོ་ལ་ཡ། ད་རྒྱ་ནག་གཞུང་གི་ལས་བྱེད་པ་ཡིན་མཁན་བོད་པ་དེ་འདྲ་གི་ཤུགས་ལྡན་བསྟེན་མཁན་འདི་ཚོ་ལ་ཡ་ད་རྩད་གཅོད་བཏང་ནས་སྡུག་པོ་བཏང་གི་འདུག་བ། དངོས་གནས་དྲང་གནས་པུ་ལི་སི་དཔོན་པོ་འདུག་ཁྲིམས་དཔོན་ཡིན་ཟེར་མཁན་འདུག་རྫོང་དཔོན་ཡིན་ཟེར་མཁན་འདུག་ཅི་ཅི་ཅི་ཅུས་ཀྲང་ཡིན་ཟེར་མཁན། ཤང་ཀྲང་ཡིན་ཟེར་མཁན། དེ་ཚོ་ཡས་ཅིག་གི་ད་ཁེ་བཟང་ནི་ག་པར་ནས་རག་གི་ཡོད་ན། ད་དམིགས་ཡུལ་ཅི་མི་ཟེར་མ་རེད། ལྟོ་གོས་དོན་དག་རེད། པེ་ཤག་རག་གི་ཡོད་རེད་བ་མ་གཏོགས་གཞན་ཁོང་ཚོ་དེ་འདྲ་བྱེད་དགོས་དོན་ཡོད་མ་རེད། ལྟོ་གོས་རྒྱ་ནག་གཞུང་གིས་ཟ་གི་རེད། འགྲིག་གི་ཡོད་རེད་བ། ཡིན་ནའི་བོད་གཞུང་གིས་ཨ་མི་རི་ཀ་ལ་གཅིག་པོ་ཁོ་རང་ལ་ཌོ་ལར་ས་ཡ་8་རེ་8་རེ་ལོ་རེ་རེ་ལ་ཌོ་ལར་ས་ཡ་8་རེ་བོད་ལ་བཏང་གི་ཡོད་ཟེར་ནས་སྔོན་མ་ལས་དོན་བློ་བཟང་སེང་གེ་གིས་ཁ་སང་ནས་ལབ་ཡོད་རེད་ད། ད་དུས་སུ་བཏང་གི་ཡོད་ཀྱི་རེད་མ་གཏོགས་གཞན་བོད་ལ་ཕན་ཐོགས་པའི་སྐད་ཆ་ཅི་ཡང་ཡོད་མ་རེད། བོད་མི་རིགས་ཡར་རྒྱས་བཏང་ཤེས་པ་ནི་ཡོད་མ་རེད་བ། ས་ཡ་8་རེ་8་རེ་བོད་ལ་བཏང་ནས། འོ་དེ་ཚོ་ད་དེ་ནས་ཡིན་དུས་སྲིད་གཞུང་ལས་བྱེད་པ་དེ་འདྲ་གི་ཡ་ཇུས་གཏོགས་བྱེད་ཡ། ཨ་ནི་ཤུགས་ལྡན་བསྟེན་མཁན་ལ་རྩད་གཅོད་བྱེད། དམ་དྲག་བྱེད་ཡ། ལྷག་དོན་དུ་བཟའ་ཚང་མང་པོ་ཁ་ཁ་བྱེད་ཡ། ཨ་ནི་ད་ཤུགས་ལྡན་བསྟེན་མཁན་ནས་འབྲེལ་ཡོད་དེ་འདྲ་མང་པོ་ཡོང་གི་རེད། ལས་བྱེད་པ་ནང་ལོགས་ཚུད་པ་ངོ་ཤེས་པ་ཆགས་ནས་ཆང་ས་རྒྱག་མཁན་དེ་འདྲ་རིགས་དེ་ཡ། དེ་ལ་ནུས་ཤུགས་སྤྲད་ཡ། དམིགས་བསལ་ཕ་མ་འདི་ཚོ་གིས་བཙན་པོ་དབང་ཡོད་བཤད་ནས་ང་ཚོ་འབའ་ལུང་པ་ནང་ལ་དཔའ་ཐང་ཞན། འབའ་ལུང་པ་ནས་ཡ་ད་སྲིད་གཞུང་ལས་བྱེད་པ་དང་ཆང་ས་རྒྱག་མཁན་ཡོད་རེད། ལས་བྱེད་པ་མིན་མཁན་དང་ལས་བྱེད་པ་བར་ཤུགས་ལྡན་བསྟེན་མཁན་འབྲེལ་ཡོད་ཆང་ས་རྒྱག་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་ཚོ་ལ་ནུས་ཤུགས་སྤྲད་ནས་སྤུ་གུ་ལ་བཙན་པོ་དབང་ཡོད་བཤད་ནས་ཆང་ས་རྒྱག་ནས་ཁ་ཁ་བྱེད་བཅུག་པ། དབང་ཡོད་ཐོག་ནས་བཟའ་ཚང་ཁ་ཁ་བྱེད་བཅུག་པ་དེ་འདྲ་མང་པོ་བྱུང་གི་ཡོད་རེད། ཆོས་སྡེ་དགོན་ཚང་མ་ལ་ཡོད་མ་རེད། གྲྭ་པ་རྒྱ་གར་མར་འགྲོ་མཁན་གྱི། ང་དགེ་བཤེས་ཡིན། ང་བླ་མ་ཡིན། ང་རྒྱལ་བ་རིན་པོ་ཆེ་བཏང་སོང་། ང་ཞེ་པོ་ཡིན་ཟེར་འདི་མཁན་དེ་ཚོ་གིས་ལས་ཀ་ག་འདྲ་སེ་བྱེད་ཀྱི་འདུག་གདན་ས་ལ་བསྡད་ནས་དཔེ་ཆ་བལྟས་ནས། རེད་བ། ཨ་ནི་བཟོད་པ་སྒོམ་ཡས་དཔེ་ཆ་བལྟས་ནས་དགེ་བཤེས་དགེ་བའི་བཤེས་གཉེན་ཟེར་མིང་དེ་བཏགས་ནས་རེད་འདུག་རེད་མི་འདུག་དེ་ཚོ་དགེ་བཤེས་ག་འདྲ་སེ་བཏང་འདུག་ལས་ཀ་ག་འདྲ་སེ་བྱེད་ཀྱི་འདུག་འབའ་གཅིག་པུ་མ་རེད། ད་དེ་བ་སྤྲུལ་ཁང་པ་རེད། ལི་ཐང་རེད། ང་ཚོ་ད་སྨར་ཁམས་རེད། ད་བ་ང་ཚོ་དགེ་ལུགས་པ་གི་དགོན་པ་མང་པོ་ནང་ལ་ཤུགས་ལྡན་བསྟེན་མཁན་ལ་དམ་དྲག་བྱེད་མཁན། ད་ལྟ་དུས་ཚོད་བོད་ལ་དམ་དྲག་བྱེད་མཁན་གཙོ་གཅིག་དེ་རྒྱ་ནག་གཞུང་སྲིད་གཞུང་གི་ལས་བྱེད་པ་མང་པོ་རེད་འདུག་བ། འོ་དེ་ཚོ་ལ་དངོས་གནས་དྲང་གནས་བོད་ལ་བསྡད་མཁན་བརྡ་བརྒྱུད་སྤུན་གྲོགས་རྣམས། ལྷག་དོན་དུ་བོད་ནས་ཡོད་མཁན་བོད་རིགས་སྤུན་ཟླ། བློ་གཟུ་བོར་གནས་པའི་བོད་རིགས་སྤུན་ཟླ་རྣམས་ཀྱིས་ངེས་པར་དུ་གཟབ་གཟབ་བྱེད་དགོས་རེད་བསམ་དྲན་གྱི་ཡོད། དེ་གང་ཡིན་ཟེར་ན་ང་ཚོ་ནང་ལོགས་དཀྲུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་རྒྱ་གར་ནས་བོད་འགྲོ་སོང་གཏོང་ཐབས་ཤེས་བྱེད་ནས་བོད་ནང་ད་མི་མང་དཀྱུས་མ་ཐབས་ཤེས་བྱེད་ཡོད་རེད། གྲྭ་ཚང་ཁ་ཁ་གཏོང་ཡོད་རེད། དགོན་པ་ཁ་ཁ་གཏོང་ཡོད་རེད། མཚན་བཟའ་ཚང་ཁ་ཁ་གཏོང་ཡོད་རེད། ད་དེ་མ་འགྲིག་པ་ད་ད་ལྟ་སྲིད་གཞུང་ལས་བྱེད་པ་བེད་སྤྱོད་བཏང་ནས་ཨ་ནི་ཤུགས་ལྡན་བསྟེན་མཁན་ལ་རྒྱ་ནག་གཞུང་གི་ཁྲིམས་དེ་སྒལ་པ་ལ་ཁུར་ནས་མི་ལ་དབང་ཡོད་བཤད་ཡག་གི་དུས་ཚོད་འདི་སླེབས་འདི་རེད། དེ་གནས་ཚུལ་དེ་ད་ལྟ་ཡོང་དང་ཡོང་བཞིན་པ་རེད། བྱས་ཙང་དེ་ཚོ་ཚང་མ་རྒྱ་ནག་གཞུང་གི་ཁྲིམས་དང་བརྒྱ་ཆ་100་འགལ་བསྡད་ཡོད་རེད། བོད་ལ་ཆོས་དད་རང་དབང་དངོས་གནས་སོ་སོ་རང་དབང་ཆགས་བསྡད་ཡོད་རེད། ལྷ་བསྟེན་ན་འདྲེ་བསྟེན་ན་སོ་སོ་རང་དབང་རེད། ཡིན་ན་ཡང་སྲིད་གཞུང་ལས་བྱེད་པ་ཅིག་མིང་གི་ཐོག་ནས་ཆོས་ཚོགས་ནས་ཁས་ལེན་བྱེད་མ་ཆོག་པའི་གི་གནས་སྟངས་ཅིག་འོག་ནས་ཡ། ད་དེ་ཚོ་ལ་ཇུས་གཏོགས་བྱས་ནས་མི་ལ་སྡུག་པོ་བཏང་ཡ་རེད་དེ། ད་རྒྱ་གར་བསྡད་མཁན་དེ་ཚོ་ཞེ་དྲག་ཧ་གོ་མ་རེད་ད། ཆབ་སྲིད་པ་དེ་ཚོ་ད་ཧ་གོ་གི་རེད་བ། ཆབ་སྲིད་པ་དང་སྐབས་སྲིད་པ་དེ་ཚོ་བཟོ་མཁན་ཁོང་ཚོ་རེད་བ། རྒྱ་གར་ནས་ཕར་འགྲོ་སོང་བཏང་ནས། བྱས་ཙང་བོད་ལ་བསྡད་མཁན་ཚོ་བོད་རིགས་སྤུན་ཟླ་རྣམས་ཀྱིས་ང་རང་ཚོ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་བའི་ཆེད་དུ་དེ་ཚོ་ཐོག་ལ་གཟབ་གཟབ་གནང་དགོས་འདུག་ཟེར་ནས་ཞུ་ཡ་དེ་ཡིན། ད་ང་ཚོའི་མགོ་ལ་བྱུང་ནས་96ནས་བྱུང་བ་རེད་བ། བྱས་ཙང་དེ་ནི་རྒྱལ་བ་རིན་པོ་ཆེ་ཚེ་ལ་གནོད་ཀྱི་འདུག་ཟེར་རེད། གནོད་ཡ་མེད། རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་འདི་རེད། གནོད་ཡ་མེད་པ་གསལ་པོ་ཞེ་དྲག་རེད། བོད་རང་བཙན་ལ་གནོད་ཀྱི་འདུག་ཟེར་གྱི་རེད། རྡོ་རྗེ་ཤུགས་ལྡན་གྱིས། བོད་རང་བཙན་མེད་པའི་རྡོ་རྗེ་ཤུགས་ལྡན་ལྷ་མིག་མཐོང་ཡ་མེད་མཁན་ཅིག་གིས་བོད་རང་བཙན་ལེན་ཡ་དང་བོད་རང་བཙན་ལེན་ཡ་ག་ཡོད་ད་དེ་ཚོ། འོ་དེ་མེད་པར་ད་ལྟ་ཐུག་ཐུག་ད་ཚང་མ་ཚང་ཆེ་གསལ་པོ་ཞེ་དྲག་ད་གང་ཅི་ཤུགས་ལྡན་གྱིས་ཡར་གནོད་ཀྱི་འདུག་མར་གནོད་ཀྱི་འདུག་ཟེར་ཡ་ཚང་མ་ཁུངས་ལུང་རྒྱུ་མཚན་ཁྱོན་ནས་མེད་པ་ད་དཔང་རྟགས་གསལ་པོ་མཐོང་ཡ་ཡོད་པ་དེ་རེད། གནོད་ཡ་ཡོད་ན་ད་ཤུགས་ལྡན་གྱི་རྡོ་རྗེ་ཤུགས་ལྡན་གྱིས་དེ་འདྲ་ཅིག་གནོད་སོང་ཟེར་ཡ་ཅིག་རེད་བ། ད་དམིགས་བསལ་ཆོས་ལུགས་ད་ཁ་ཐུག་བཤད་ན་དགེ་ལུགས་ལ་མ་དགའ་མཁན། དགེ་ལུགས་པ་ལ་མ་དགའ་མཁན་ཨ་ནི་ཤུགས་ལྡན་ལ་མ་དགའ་མཁན་རིགས་འདི་གིས་ལྟ་ཡོང་ར། དཔང་རྟགས་བསྟན་ཡ་ཡོད་ན་ད་ལོ་30། ད་ངས་ལོ་30གི་རིང་ལ་དཔང་རྟགས་བསྟན་ཡ་ནི་མེད་ན་བསྟན་གྱི་རེད་བ། ད་ག་ཚོད་དྲ་ལམ་ཐོག་ལ་ང་ནི་གང་བྱུང་མང་བྱུང་བཤད་བསྡད་འདིར་མ་ཚད་ཁུངས་ལུང་རྒྱུ་མཚན་དཔང་རྟགས་རྩ་ནས་བསྟན་ཡ་མི་འདུག་བ། དངོས་གནས་བྱས་ན་ད་ལྟ་དུས་ཚོད་ལ་ལུང་དང་རིགས་པ་གཉིས་ཀྱི་ཐོག་ནས། ཁུངས་ལུང་རྒྱུ་མཚན་དཔང་རྟགས་ས་སྐྱ་རྙིང་མ་བཀའ་བརྒྱུད་སུ་འདྲ་བྱས་ནས་ཁྱད་པར་ཡོད་མ་རེད། རྡོ་རྗེ་ཤུགས་ལྡན་གྱིས་ང་ཚོའི་ཆོས་བརྒྱུད་ལ་དེ་འདྲ་གནོད་སོང་ད། ང་ལ་དེ་འདྲ་གནོད་སོང་ད་ཟེར་ཅིག་གི་ད། ད་ག་ཚོད་དྲ་ལམ་ཐོག་ལ་བོད་ཤོད་བྱས་ནས་ཕན་ཐོགས་མ་རེད། དངོས་ཡོད་གནས་ཚུལ་བཤད་དགོས་རེད། ང་ནང་བཞིན་གདུང་མ་དོན་ནས་ཁུངས་དེ་རེད། ལུང་དེ་རེད། རྒྱུ་མཚན་དེ་རེད། དཔང་རྟགས་དེ་རེད། རྣམ་པ་ཚོར་སྟོན་ཡས་མི་འདུག་བ། རྡོ་རྗེ་ཤུགས་ལྡན་ཞེ་པོ་ཅན་ག་རེད་ལབ་ནས་མ་གཏོགས་ཅིག་འོ་དེ་རེད། ད་དགེ་ལུགས་པ་ད་ཁ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་སྟོན་གི་ཡོད་རེད། ངོ་རྒོལ་སྤེལ་ལས་མ་ཤེས་རང་ཤེས་རེད། ད་ཆོས་བརྒྱུད་གཞན་དག་དེ་ཚོ་གི་ཚང་མ་ད་ལབ་ཡ་ཡོད་མ་རེད། ཁ་ཤས་ཞེན་ཁོག་བྱས་ནས་ད་ཁ་ཡོད་མ་རེད་བ། དེ་འདྲ་ལབ་ཡས་དེ་ཆོས་ལུགས་ཞེན་ཁོག་ཐོག་ནས་ལབ་གི་ཡོད་རེད་བ། དགེ་ལུགས་པ་ལ་མ་དགའ་བ་ཡིན་ཙང་དེ་ལབ་མ་ཐུབ་པ་བྱས། དེ་གོ་སྐབས་དེ་ཟིན་ནས་ཨ་ནི། རྡོ་རྗེ་ཤུགས་ལྡན་སྡུག་ཅག་རེད་ཟེར་འོང་དེ་བ་ད་དགའ་ཐག་ཆོད་ནས་རྒྱལ་བ་རིན་པོ་ཆེ་བཀའ་ནས་ཅིག་བརྩི་དགོས་ཟེར་ནས། སྐྱོན་ནོར་འཁྲུལ་གང་གང་དེ་རྡོ་རྗེ་ཤུགས་ལྡན་ཁོང་ལ་གཡོགས་ནས། ད་ལྟ་བར་དུ་ལས་འགུལ་འདྲ་མི་འདྲ་བཅོ་བརྒྱད་སྤེལ་ཡིན་པ། ཆོས་བརྒྱུད་ཁག་གི་བླ་ཆེན་མི་ཆེན་གྲྭ་ལོག་བླ་ལོག་མང་པོ་གིས་དྲང་པོ་བཤད་དགོས་རེད་བ་ཡ། བ་ཚད་ལས་བརྒལ་བ་དེ་ནས་གོ་སྐབས་དེ་ཟིན་ནས་སྡུག་ཅག་ཁོ་ན་བྱེད་ཡིན་པ། ད་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དཔེ་ལེགས་བཤད་འདིར་མ་ཚད་ཁུངས་ལུང་རྒྱུ་མཚན་དཔང་རྟགས་བཅས་བསྟན་ཡ་མི་འདུག་བ། ཡིན་ནའི་དགེ་ལུགས་པ་གི་ད་མིང་གི་ཐོག་ནས་རྒྱལ་བ་ལྔ་པ་སྐབས་ལ་རྙོག་དྲ་བྱུང་བ་རེད། རྒྱལ་བ་ལྔ་པ་སྐབས་ལ་ཕྱི་རྒྱལ་ལ་ཕྱིན། ཕྱི་རྒྱལ་ཟེར་སོག་པོ་ཟེར་དེ་ཕྱི་རྒྱལ་ལ་རེད་ད། ཕྱི་རྒྱལ་ལ་ཕྱིན། སོག་པོ་ལ་མགོ་བཏགས། སྲོག་ཆད་སྤྲད། སོག་པོ་དམག་མི་ཁྲིད། ཕྱི་རྒྱལ་དམག་མི་ཁྲིད་ནས་སོ་སོ་ལུང་པ་ནས་དམག་བཏབ་བྱས་ནས། རེད་བ། ཆོས་བརྒྱུད་ཁག་རྩ་མེད་བཏང་ཡས། རི་བོ་དགེ་ལུགས་པ་དེ་བསྟན་པ་དར་ཡས་ཆེད་དུ། གལ་སྲིད་རྒྱལ་བ་ལྔ་པ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་14པ་ནང་བཞིན་དགུང་ལོ་90བཞུགས་ཡོད་ན། བོད་ཁ་བ་གངས་ཅན་ལྗོངས་ལ་ཧ་ལམ་རི་བོ་དགེ་ལུགས་པ་ཟེར་དུ་མ་ཚོ་མཐོང་ཡས་མེད་པ་བརྒྱ་ཆ་100ཐམ་པ་བཟོས་རེད། ད་ཐག་ཆོད་ཚར་བ་ཅིག་རེད། བྱས་ཙང་དེ་འདྲ་གི་ཐོག་ནས་རྒྱུད་ད། ཆོས་ལུགས་པ་དང་ཆོས་བརྒྱུད་པ་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། སྡུག་པོ་ཞེ་པོ་ཅིག་ན་ཡོད་རེད། ཀོང་པོ་གི་ལོ་རྒྱུས་གཅིག་པོ་ཁོ་རང་ནང་ལ་ཡ། ཀོང་པོ་གི་ས་ཆ་ལ་ཡ། དགོང་དག་གཅིག་ལ་བཀའ་བརྒྱུད་པ་དགོན་པ་གཅིག་དམག་བརྒྱབ་ནས་གླགས་མ་ཁེལ་བ། སོག་པོ་དམག་ཁྲིད་དམག་གླགས་མ་ཁེལ་བ་ཐོག་ནས། ཤིང་ཀོང་པོ་ལ་ཤིང་མང་པོས་ཤིང་བསྒྲུགས་ཤིང་གཏུབས་ནས་དགོན་པ་མེ་སྲེག་བཏང་ནས། དགེ་འདུན་པ་397། ད་ལོ་རྒྱུས་ཁག་གཉིས་ཡོད་རེད། ཀོང་པོ་ཐུབ་བསྟན་གྱིས་བཤད་དུས་བྱས་ན་394ཟེར་གྱི་འདུག་ཀོང་པོ་གི་ལོ་རྒྱུས་བྱས་ནས་397ཟེར། ད་མི་གྲངས་ཀ་བསམ་གྱི་བྱས་པ་རེད་ཞེས། གང་ཅི་397ཡིན་ན་394ཡིན་ན་དེ། དགོང་དག་གཅིག་ལ་དགོན་པ་དང་གནམ་དང་མེ་སྲེག་བཏང་བཞག་གི་ཡོད་རེད། གླགས་མ་ཁེལ་བ། དེ་རྒྱལ་བ་ལྔ་པ་ཁ་ལ་མ་གནས་པ་ཡིན་ཙང་། དྲག་པོ་གི་དབང་ཡོད་བཤད་ནས་དྲག་པོ་ཐོག་ནས་སོག་པོ་དམག་མི་ཁྲིད་ནས། བཀའ་བརྒྱུད་པ་དེ་བཀའ་བརྒྱུད་པ་ལ་ན་ཡོད་རེད། ལོ་ངོ་སྟོང་ཕྲག་ཕྱིན་པའི་བཀའ་བརྒྱུད་པ་གི་ཆོས་བརྒྱུད་དེ་ལ་དཀའ་ངལ་ཚད་ལས་བརྒལ་བ་ན་ཡོད་རེད། དངོས་གནས་རེད། ཡིན་ནའི་དེ་བཤད་ཕོད་ཀྱི་ཡོད་མ་རེད་བ། དེ་ཚོ་རྡོ་རྗེ་ཤུགས་ལྡན་གྱིས་བཟོས་ཡོད་མ་རེད། རྡོ་རྗེ་ཤུགས་ལྡན་ག་རེ་ཟ། ཨོ་སོག་པོ་ལ་ཕྱིན། སོག་པོ་ལ་མགོ་བཏགས། སོག་པོ་དམག་མི་ཁྲིད། སོ་སོ་ལུང་པ་དམག་རྒྱབ་མ་རེད་བ། དེ་རྡོ་རྗེ་ཤུགས་ལྡན་མ་རེད་བ། དེ་རྒྱལ་བ་ལྔ་པ་རེད་བ། ཡིན་ནའི་རྣམ་པ་ཚོ་གི་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དེ་སེམས་ནས་ན་ཚ་དེ་ཡོད་རེད་དེ། ལབ་ཕོད་ཀྱི་ཡོད་མ་རེད། དཔལ་བསོད་རྡོར་རིན་པོ་ཆེ་གིས་ལབ་རེད། དཔལ་བསོད་རྡོར་རིན་པོ་ཆེ་ང་དགའ་པོ་ཡོད། བོད་རིགས་སློབ་གྲྭ་བསྡད་དུས་ཐེངས་མང་པོ་མཇལ་ཁ་འགྲོ་གི་ཡོད། བླ་མ་སྣང་ཆུང་ཡག་པོ་ཡོད་རེད། ལྷ་སྲུང་བསྟན་སྐྱོང་རྣམ་དག་གི་བྱུང་བ་སྐབས་ལ་དཔལ་ཟམ་གདོང་རིན་པོ་ཆེ་གིས་ལབ་སོང་། དེ་བི་ཌིའོ་ནས་གསལ་པོ་ཡོད་རེད་བ། རྒྱལ་པོ་ཤུགས་ལྡན་བསྟེན་ཡ་ད་ག་པ་ག་པ་ཨ། རྒྱལ་པོ་ཤུགས་ལྡན་བསྟེན་ཡ་ད་ག་པ་ག་པ། བྱམས་མགོན་ཟེར་ལབ་པའི་ཙང་ནས་ཞེད་སྣང་དང་འཚེར་སྣང་ཞེ་པོ་བྱེད་ཀྱི་རེད། ང་ཚོ་བཀའ་བརྒྱུད་ངོས་ནས་བྱམས་མགོན་ཟེར་ལབ་པའི་ཙང་ནས་རིན་པོ་ཆེ་འདི་གསུངས་ཡོད་རེད་བ། ཁ་ཡོད་མ་རེད། ཁོ་རང་ལ་ན་ཚ་དེ་ཡོད་རེད་བ། རྒྱལ་པོ་ཤུགས་ལྡན་བསྟེན་ཡ་ད་ག་པ་ག་པ་ཟེར། རྗེ་རིན་པོ་ཆེ་གིས་ཆོས་བརྒྱུད་ཁག་ལ་སྡུག་པོ་བཏང་ཡོད་མ་རེད་བ། བཏང་བའི་གི་ལོ་རྒྱུས་མི་འདུག་བ། དེ་ངས་ཞེན་ཁོག་སྐད་ཆ་མ་རེད། རྣམ་པ་ཚོ་ཧ་གོ་གི་རེད་བ། རྗེ་རིན་པོ་ཆེ་གིས་རྙིང་མ་ལ་སྡུག་པོ་བཏང་བ། རྗེ་རིན་པོ་ཆེ་གིས་དམག་མི་ཁྲིད་ནས་བཀའ་བརྒྱུད་ལ་སྡུག་པོ་བཏང་བ་དེ་ཚོ་སྐད་ཆ་མི་འདུག་བ། ད་ཡིན་ནའི་ཆོས་བརྒྱུད་དེ་རེད་ད། འཇམ་མགོན་བླ་མ་བསྟན་པ་ཟེར་དགེ་ལུགས་པ་ཟེར། ཆོས་བརྒྱུད་དེ་གི་ཐོག་ནས་རྒྱལ་བ་ལྔ་པ་སྐབས་ལ་ཡང་ཨ་ནི་རི་བོ་དགེ་ལུགས་པའི་བསྟན་པ་དར་ཡས་ཆེད་དུ་ད་བོད་ཁ་བ་གངས་ཅན་ལྗོངས་ལ་ཡང་ཆོས་བརྒྱུད་ཁག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་བ། འཕྲད་པའི་དངོས་གནས་རེད་བ། དེ་ཚོ་ང་ཚོ་ཁམས་ཀྱི་ས་ཆ་མང་པོ་ལ་དེང་སང་དགེ་ལུགས་པ་གི་དགོན་ཆེན་ཡིན་ཟེར་མང་པོ་མང་ཆེ་དེ་བཀའ་བརྒྱུད་པ་རེད་འདུག་བ། དེ་ཁམས་ལ་མང་ཆེ་མ་བརྗོད་པ་ཞེ་དྲག་མི་འདུག་བ། ད་རྒྱལ་བ་ལྔ་པ་དབང་ཆ་ཆེན་པོ་ཡིན་ཙང་། བོད་སྤྱི་པ་ལ་དབང་བསྒྱུར་བ་ཡིན་ཙང་དབང་ཆ་དེ་གི་ཐོག་ནས་ཨ་ནི་ཞི་བའི་ཐོག་ནས་ཚུར་བསྒྱུར་ན་གནོད་པ་སྤྲད་ཀྱི་འདུག་བ། ཁམས་ལ་དགོན་པ་མང་པོ་རྒྱལ་བ་ལྔ་པ་སྐབས་ལ་ཡང་བཀའ་བརྒྱུད་པ་ཡིན་པས། མང་ཆེ་བཀའ་བརྒྱུད་པ་དེ་དགེ་ལུགས་ལ་ཕར་བསྒྱུར་དུས་ཨ་ནི་གནོད་པ་སྤྲད་ནས། ཆོས་བརྒྱུད་དེ་དགེ་ལུགས་པར་ཚུར་བསྒྱུར་བ་ཡིན་ཙང་གནོད་པ་སྤྲད་བཞག་པས། ད་ག་རང་བཞིན་བལ་ཡུལ་ལ་ཡོད་མཁན་མནལ་ལམ་འཕེལ་རྒྱས་གླིང་། མནལ་ལམ་འཕེལ་རྒྱས་གླིང་ནང་ལ་ཡང་རྒྱལ་བ་ལྔ་པ་སྐུ་དངོས་པོ་ཁོ་རང་རང་གི་རྡོ་རྗེ་ཤུགས་ལྡན་གྱི་འདྲ་སྐུ། སྐུ་འདྲ་རོ་སྐུ་འདྲ་སྐུ་འདམ་བག་གིས་བཞེངས་བཞག་པའི་འདྲ་སྐུ། མནལ་ལམ་འཕེལ་རྒྱས་གླིང་ལ་གནོད་པ་གནང་བཞག་པའི་ད་ལྟ་དངོས་སུ་མཇལ་ཡོད་རེད། ད་དཔང་རྟགས། དེ་ཚོ་བཟོས་བཞག་པ་རྩ་ནས་མ་རེད། ག་རེ་བྱས་གནོད་པ་སྤྲད་ཀྱི་རེད་ཟེར་ན། མནལ་ལམ་འཕེལ་རྒྱས་གླིང་གི་གནམ་ཆུང་ཆེ་དྲག་པོ་གི་བླ་མ་མཁས་པའི་རྒྱལ་བ་རིན་པོ་ཆེ་རྒྱལ་བ་ལྔ་པ་ལ་ཁ་གཏད་བཅག་མ་ཕོད་པ། བཀའ་བརྒྱུད་པ་དེ་དགེ་ལུགས་ལ་ཚུར་ཞི་བའི་ཐོག་ལ་བསྒྱུར་བ་ཡིན་ཙང་། ཁྱེད་ཚོས་ངའི་བཀའ་ལ་ཉན་སོང་། ངའི་བཀའ་ལ་བརྩི་གི་འདུག་ཐུགས་རྗེ་ལེགས་འབུལ་བྱེད། ཐུགས་རྗེ་ཆེ་གནང་ཟེར་ནས་རྡོ་རྗེ་ཤུགས་ལྡན་གྱི་སྐུ་འདྲ་ཞིག་གནང་། དེ་ཡང་རྒྱལ་བ་ལྔ་པ་ཁོ་རང་རང་གི་ལག་པ་གིས་བཟོས་ནས། འདམ་བག་གི་སྐུ་རྡོ་རྗེ་ཤུགས་ལྡན་སྐུ་འདྲ་ཟེར་དེ་དེ་འདྲ་ཅིག་བཟོ་ལྟ་དེ་འདྲ་ཅིག་ཡོད་ཟེར་དེ་བཟོ་མཁན་དེ་རྒྱལ་བ་ལྔ་པ་རེད། འདི་རེད། བཤད་གི་མི་འདུག་མི་དེ་ཚོ་བཤད་ཕོད་གི་མི་འདུག་བ། མནལ་ལམ་འཕེལ་རྒྱས་གླིང་ནས་དངོས་སུ་མཇལ་ཡོད་རེད། ཞི་བའི་ཐོག་ནས་ཁ་ལ་ཉན་པ་ཡིན་ན། དྲག་པོ་ཐོག་ལ་ཁ་ལ་མ་ཉན་ན་ཨ་ནི་དྲག་པོ་ཅིག་གནོད་གི་ཡོད་རེད་བ། རྩ་མེད་བཏང་གི་ཡོད་རེད་བ། བྱས་ཙང་དེ་ཚོ་ཚང་མ་རྡོ་རྗེ་ཤུགས་ལྡན་གྱིས་བཟོས་པ་མ་རེད་བ། རྡོ་རྗེ་ཤུགས་ལྡན། རྡོ་རྗེ་ཤུགས་དང་ལྡན་པ་ཟེར་མིང་བཏགས་མཁན་ཁོ་རང་ས་སྐྱ་ཚང་རེད་བ་ཡ། དུས་གསུམ་ས་སྐྱ་ཚང་གིས་ལབ་ཕོད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེས་ལབ་ཕོད་ཀྱི་མི་འདུག་ངོ་རྒོལ་སྤེལ་ལས་བཤད་བསྡད་ཀྱི་འདུག་མ་བཤད་རང་བཤད་རེད། ཁ་ཡོད་པར་ང་ས་སྐྱ་གི་བླ་མ་ཡིན་ན། ང་རང་ཆོས་བརྒྱུད་དེ་འཛིན་ཡས་ཆོས་བརྒྱུད་དེ་ནང་ཆ་མ་འགྲོ་བའི་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ངའི་འགན་ཡོད་རེད་བ། རྒྱལ་བ་རིན་པོ་ཆེས་ད་ལྟ་དེ་གསུང་གི་ཡོད་རེད། རྒྱལ་བ་ལྔ་པ་ནང་བཞིན་ང་རྒྱལ་བ་ལྔ་པ་རྗེས་འཇུག་ཡིན། རྒྱལ་བ་ལྔ་པ་ག་རེ་བྱེད་པ་ཡིན་ན་ངས་དེ་བྱེད་ཀྱི་ཡིན་ཟེར་ནས་བཀའ་མང་པོ་གནང་ཚར་བ་ཡིན། དེ་གནང་དུས་ང་གལ་སྲིད་ས་སྐྱ་རྙིང་མ་བཀའ་བརྒྱུད་ཅིག་གི་བླ་མ་ཡིན་ན། ཨོ། ད་གཟབ་གཟབ་མ་བྱས་ན་རྒྱལ་བ་ལྔ་པ་སྐབས་ལ་ང་ཚོ་ལ་དགེ་ལུགས་པ་བསྟན་པ་དར་ཡ་ཆེད་དུ་སྐྱག་པ་ཤོར་ཤོར་ཅིག་གནང་བ་རེད་བ། ད་ད་ལྟ་བར་རྗེ་རིན་པོ་ཆེ་ཞེ་པོ་ཅིག་ཡིན་ཟེར་གི་འདུག་རྗེ་རིན་པོ་ཆེ་ནི་ལྷག་པའི་གཞན་དག་པ་ནི་ཆོས་བརྒྱུད་ཁག་གི་ད་སངས་རྒྱས་ཟེར་ན་འདྲ་འདུག་གསུང་འབུམ་ཟེར་ན་འདྲ་འདུག་དེ་ཚོ་དེ་འདྲ་ཅིག་རེད་ཤག་དམིགས་བསལ་གལ་མི་འདུག་ཟེར་གསུང་གི་འདུག་ཁ་སང་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ། དེ་འདྲ་གསུང་དུས་ང་ལ་ན་ཚ་གཉིས་པ་དེ་ཡོད་རེད་བ་ད། ཆོས་བརྒྱུད་ཁག་ཡིན་ན། ཆོས་བརྒྱུད་ཁག་བསྟན་པ་བདག་པོ་ཡིན་ན། ཨོ་ད་གཟབ་གཟབ་མ་བྱས་ན། རྒྱལ་བ་ལྔ་པ་ནང་བཞིན་གྱི་གནང་བ་ན་དཔེ་གསར་སང་དྲན། ང་དོགས་པ་དེ་ཟ་གི་རེད། ངས་ང་རང་རང་གི་ཆོས་བརྒྱུད་དེ་བདག་པོ་བྱེད་ཡའི་ཆེད་དུ། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་སྤེལ་ལས་མ་བཤད་རང་བཤད་རེད་བ། བརྟན་བཞུགས་མ་ཕུལ་རང་ཕུལ་རེད་བ། རེད་བ། དེ་ང་ཡིན་ན་བྱེད་མ་བྱེད་རང་ཅིག་ཁེལ་གི་རེད་བ། དེ་མ་བྱེད་ན་ཉི་མ་གཅིག་བཀའ་བརྒྱུད་པ་འགྲིག་གི་མི་འདུག་བཀའ་བརྒྱུད་པ་དེ་སངས་རྒྱས་ཆོས་མ་རེད། དགེ་ལུགས་པ་བསྒྱུར་ཤོག་ཟེར་ན། ཁྱོད་ཚོ་བསྒྱུར་གི་ཡིན་པས། ས་སྐྱ་རྙིང་མ་བཀའ་བརྒྱུད་དེ་ཚོ་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་ནས་དགེ་ལུགས་པར་བསྒྱུར་གི་ཡིན་པས། བསྒྱུར་གི་མ་རེད་བ་དེ། བྱས་ཙང་དེ་སོ་སོ་སོ་བསྟན་པ་དར་ཡག་གི་ཆེད་དུ་བདག་པོ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ངོ་རྒོལ་སྤེལ་ལས་མ་བཤད་རང་བཤད་རེད་བ། རྗེ་བློ་བཟང་གྲགས་པ་ཨ་མདོ་བློ་གྲགས་ཟེར་ཅིག་ཅིག་རྗེ་རིན་པོ་ཆེ་ལ་ཁ་གཏོང་བསྡད་འདུག་ག་ཅིག་རྗེ་རིན་པོ་ཆེ་གིས་ཆོས་ལུགས་ཁག་ལ་སྡུག་པོ་གཏོང་བའི་ལོ་རྒྱུས་མི་འདུག་བ། རྡོ་རྗེ་ཤུགས་ལྡན་གྱིས་སྡུག་པོ་བཏང་ཡོད་ན་ད་བཏང་དགོས་ཀྱི་རེད་བ། རྣམ་པ་ཚོ་གིས་རྡུང་ཡོད་རེད། གཏུབ་ཡོད་རེད། སྐུ་གསུང་ཐུགས་དང་གཡུག་ཡོད་རེད། ཤུགས་ལྡན་བསྟེན་མཁན་ལ་མནར་གཅོད་བཏང་ཡོད་རེད། མ་ཎི་ཁ་འདོན་བྱས་ཡོད་རེད། སྡུག་ཅག་གང་ན་བྱས་ཡོད་རེད་བ། དཀོན་མཆོག་མཁྱེན། ད་བྱས་ནས་པ་སྡིག་པ་མིག་བཙུམ་བྱས་ནས་པ་སྡུག་ཅག་གང་ན་བྱས་ཡོད་རེད་བ། ད་རྡོ་རྗེ་ཤུགས་ལྡན་གྱི་ངོས་ནས་བྱས་ན་ཅི་བྱེད་དགོས་རེད་བ་དེ་ནི། མ་རེད་བས། རྣམ་པ་ཚོ་གིས་སྡུག་ཅག་གང་ན་བྱས་ཡོད་རེད། ད་ངས་སྡུག་ཅག་གང་ན་བྱས་ཡིན། ད་ང་ལ་རྡོ་རྗེ་ཤུགས་ལྡན་གྱིས་དེ་འདྲ་གནོད་སོང་ཟེར་ཅིག་བསྟན་ཡོད་པ། ད་རྣམ་པ་ཚོ་གིས་ཅིག་བསྟན་ཡོད་ན་བསྟན་དང་། གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་ ང་རང་ཚོ་བོད་པ་ཚང་མ་གི་ཧ་གོ་བ་དེ་གལ་ཆེ་བོ་རེད་དྲན་གྱི་ཡོད་རེད། ངས་ཆོས་ལུགས་སྐད་ཆ་གཞན་པ་བཤད་ཀྱི་ཡོད་མ་རེད་ད། ང་ཚོ་ཚང་མ་བོད་པ་གཅིག་པ་རེད། སངས་རྒྱས་ཆོས་བོད་ལ་དར་ཡ་ནས་ལམ་ཁ་ཁ་ཁ་རེད་མ་གཏོགས་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད་བ། ཡིན་ནའི་སོ་སོ་ཆོས་བརྒྱུད་སོ་སོ་བདག་པོ་རྒྱག་ཆོག་གི་རེད་བ། དེ་ཡིན་དེ་ཡིན། འོ་དེ་འདྲ་རེད་མ་གཏོགས་ཅིག་གི་འདོད་ཆགས་ཞེ་སྡང་གི་དེ་བ། གནོད་བྱེད་པ་དེ་ཆོས་བརྒྱུད་ཁག་ལ་གནོད་བྱེད་པ་དེ་ཚོ་མ་རེད་བ། དེ་དཀོན་མཆོག་གསུམ། ཁྱོད་ཚོ་ཆོས་བརྒྱུད་ཁག་གི་བ་ཞེན་ཁོག་བྱེད་མཁན་དགེ་ལུགས་པ་ལ་ཁ་གཏོང་མཁན་རིགས་དེ་གི་ཁ་སུ་མ་ཁ་སང་ནས་བཤད་ན་ཡག་པོ་ཡོད་རེད་བ། ད་ག་ཚོད་རྗེ་རིན་པོ་ཆེ་ལ་ཁ་གཏོང་དུས་ཨ་ནི་རྗེ་རིན་པོ་ཆེ་ལ་དད་པ་ཡོད་མཁན་ཚང་མ་སེམས་པ་མ་སྐྱིད་ཆགས་འོང་དུས་ཨ་ནི་ཕར་སློབ་དཔོན་རིན་པོ་ཆེ་ལ་ཁ་གཏོང་། ས་སྐྱ་ལ་ཁ་གཏོང་། གང་ཚང་ལ་ཁ་གཏོང་བ་ལྟོ་ཆུ་ཁོང་ན་དྲ་ལམ་ཐོག་ལ་བ་ལྟོ་ཆུ་ཁོང་ན་འཁྲུག་པ་རྒྱབ་བསྡད་ལེ་གི་འདུག་བ། རྐང་བཙུགས་ནས་མི་ལ་སེམས་པ་ནག་པོ་བྱས་ནས་པ་ག་རེ་གནོད་འདུག་བལྟས་ནས་བཤད་གི་འདུག་བ། རྐང་བཙུགས་ནས། འོ་དེ་གི་མ་འགྲིག་རོགས། ང་རང་ཚོ་ནང་ལོགས་ལ་དེ་འདྲ་བྱེད་དགོས་དོན་ཡོད་མ་རེད་དྲན་གི་ཡོད་རོགས། ན་ཚ་གཉིས་པ་དེ་ཁོ་ནས་རོགས། ན་ཚ་དེ་མ་བཏོན་ཡས་ཀྱི་ཆེད་དུ་ཨ་ནི་ད་ག་ཚོད་ཆོས་བརྒྱུད་སློབ་དཔོན་རིན་པོ་ཆེ་ལ་ཁ་གཏོང་། ས་སྐྱ་ལ་ཁ་གཏོང་། རྙིང་མ་ལ་ཁ་གཏོང་། དགེ་ལུགས་པ་ལ་ཁ་གཏོང་། ཆོས་བརྒྱུད་ཁ་ཆེ་ཆེ་པོ་བཏང་དེ་ཕན་མ་རེད་བ། དེ་གི་མ་ཤེས་ནས་ཁ་ནས་རྩམ་པ་ཟ་མཁན་གྱི་བོད་མི་རིགས་ཡིན་ཙང་དེ། ནང་ལོགས་ལ་འཆམ་པོ་བྱེད་དགོས་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་གལ་ཆེ་པོ་ཆགས་བསྡད་ཡོད་རེད་བ། ད་ངས་འདི་ནས་དྲན་གྱི་ཡོད་རེད། ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་སྔ་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ན་སྐུ་ལ་བསྡད་ནས་བདེན་པ་ར་སྤྲོད་བྱེད་འགྲོ་བའི་སྐབས་ལ་ཐུན་མོང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད། ང་ཚོ་ལ་ཆོས་དད་རང་དབང་དགོས་ཀྱི་ཡོད། འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད། ང་ཚོ་ལ་བོད་མི་ཡོངས་རྫོགས་ནང་བཞིན་ཐོབ་ཐང་གཅིག་པ་དགོས་ཀྱི་ཡོད། ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ཟེར་གྱི་ནས་ང་ཚོ་སྐད་དེ་རྒྱབ་བསྡད་ཀྱི་ཡོད་རེད། ང་ཚོ་རྣམ་པ་ཚོ་མིག་མཐོང་དང་མིག་གིས་ལྟ་དང་ཚང་མ་ཡུལ་ཐོག་ནས་མཐོང་ཡ་ཡོད་རེད་བ། ང་རང་ཚོ་ནང་ལ་ད་ལྟ་དུས་རབས་21པ་ནས་ལ་ཡ་དེ་ལག་པ་ནས་ཁ་པར་དེ་ནས་ཁོས་ང་ཚོ་རྡུང་རྡུང་མིག་མཐོང་ཡ་ཡོད་པའི་དུས་ཚོད་ལ་སླེབས་འདི་རེད། ཀླད་པ་དེ་ད་དུང་59སྔོན་གྱི་ཀླད་པ་དེ་བསྡད་འདུག་ན། དེ་ང་ཚོ་བྱུང་ར་བྱུང་། ང་ཚོ་ཚང་མ་ལ་བྱུང་བྱུང་མ་གཏོགས་ཁེ་བཟང་ཡོད་མ་རེད་བ། དེ་ནས་ཆོས་ཐོག་ནས་བཤད་ན་ནི་སྡིག་པ་རེད་བ་ད། དེང་སང་ཕྱི་རྒྱལ་ཁག་ལ་ཡུ་རོབ་ཁག་ལ་ཡོད་རེད། ཨ་མེ་རི་ཀ་དང་ཅིག་ཅིག་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། གཞོན་གཞོན་དེ་ཚོ་རིགས་དེ་གི་ད་ང་ཚོ་ལྷ་དང་འདྲེ་དང་བཙན་དང་བདུད་དང་ཅི་ཞིག་ག་སོགས་ད་ཀླུ་དང་ཕོ་འདྲེ་དང་མོ་འདྲེ་དང་སྲིན་འདྲེ་དང་གདོན་འདྲེ་དང་དེ་ཚོ་ལ་བརྟེན་ནས་བསྡད་ཀྱི་ཡིན་པས། རེད་བ། དེ་ཚོ་ལ་བརྟེན་ནས་ང་ཚོ་མི་ཚེ་སྐྱེལ་གྱི་ཡིན་པས། འོ་ཚང་མ་གི་བསམ་བློ་གཏོང་རྒྱུ་རེད། ངས་རྡོ་རྗེ་ཤུགས་ལྡན་ཞེ་པོ་རེད་ཟེར་ལབ་གི་མེད། ད་ངས་ཞེན་ཁོག་སྐད་ཆ་རྩ་ནས་བཤད་གི་ཡོད་མ་རེད། དུས་རབས་21པ་ནས་ལ་དགོས་ཀྱི་འདུག་དགོས་ཀྱི་མི་འདུག་གཟུགས་མེད་མིག་གིས་མཐོང་ཡ་མེད་མཁན་དེ་ཚོ་རིགས་དེ་ལ་ད་ང་ཚོ། ལྷག་དོན་དུ་ང་ཚོ་གནས་ཚུལ་ཆེ་པོ་དེ་ཚོ་ད་ཅིག་རྒྱལ་ཁབ་དོན་དག་ཡིན་འདྲ་འདྲ་འདུག་མི་རིགས་དོན་དག་ཡིན་འདྲ་འདྲ་འདུག་ཚོ་སྐད་ཆ་བཤད་དུས་མིས་མིས་སྐད་ཆ་བཤད། འཛམ་གླིང་དམག་ཆེན་གཉིས་པ་མཚམས་བཞག་པ་སྐབས་ལ་མིས་མིས་སྐད་ཆ་བཤད་ནས་ཐག་གཅོད་ཡ་རེད་མ་གཏོགས། ལྷ་ལ་ཤོད་མོ་རྒྱོབ་རྩིས་རྒྱོབ་ཞབས་བརྟན་བྱས་ནས་མཚམས་བཞག་པ་མ་རེད་བ། ཀོ་རི་ཡ་ལ་དམག་རྒྱབ་པ་སྐབས་ལ་ཡ། འཛམ་གླིང་མནའ་འབྲེལ་རྒྱལ་ཚོགས་རྒྱལ་ཁབ་18ཀྱིས་དམག་བརྒྱབ་ནས་རྒྱ་ནག་གཞུང་རྒྱ་ནག་རྒྱལ་ཁབ་གཅིག་ལ་ཁ་གཏད་བཅག་ནས། མཐའ་མ་དམག་ཤོར་ནས་མཚམས་བཞག་པ་སྐབས་སུ་གདོང་དང་གདོང་དུ་མིས་མིས་སྐད་ཆ་བཤད་ནས། ཞི་བ་དོན་ཆེན་ཟེར་ས་ཡིག་བརྒྱབ་ནས། ད་དམག་མཚམས་བཞག་གི་ཡིན་ཆོ་མི་འདུག་ཟེར་ནས་ཕན་ཚུན་ཚང་མ་གིས་དེ་འདྲ་ཐག་གཅོད་ཀྱི་རེད་མ་གཏོགས་ལྷ་ལ་ཤོད་ཀླུ་ལ་ཤོད་མོ་རྒྱོབ་རྩིས་རྒྱོབ་ག་རེ་ཟ་ཟིན་བྲིས་བྲིས་དེ་འདྲ་མ་རེད་བ། རྩ་རང་རེད་མ་རེད། རྒྱལ་བ་རིན་པོ་ཆེ་ཉིན་མཚན་དུས་དྲུག་ལ་བོད་ལ་ཕེབས་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། རྒྱ་ནག་རི་བོ་རྩེ་ལྔ་ལ་མཆོད་མཇལ་ཅིག་འགྲོ་གི་ཡིན་ཟེར་དམིགས་དེ་བཞག་གི་ཡོད་རེད། འབད་བརྩོན་བྱེད་ཀྱི་ཡོད་རེད། མའོ་ཀྲུའུ་ཞི་དང་པ་ཕ་དང་སྤུ་གུ་གི་འདུ་ཤེས་གཞན་གསུང་གི་ཡོད་རེད། དབུ་མའི་ལམ་གསུང་གི་ཡོད་རེད། ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་མེད་ན་མི་གསུང་གི་ཡོད་རེད་བ་ཡ། དེ་ཐབས་ཤེས་བྱས་ཏེ་རྒྱལ་བ་རིན་པོ་ཆེའི་དམིགས་ཡུལ་དེ་སོ་སོ་ཕ་ཡུལ་ཅིག་ལོག་ཐུབ་ན་བསམ་དེ་དྲན་གྱི་ཡོད་རེད་བ། ད་དེ་དྲན་པ་ལ་རྒྱ་ནག་གཞུང་ནང་དུ་སྐད་ཆ་བཤད་ནས་ཐབས་ཤེས་ག་འདྲ་བྱེད་དགོས་འདུག་ན་མ་བོད་ལ་མ་ཕེབས་ཡས་བྱེད་དགོས་རེད་མ་གཏོགས་ཨ་མི་རི་ཀ་ལ་ཕྱིན་འཚེ་མེད་ཞི་བའི་ལམ་དང་ཅིག་ཅིག་ཕྱི་རྒྱལ་ལུང་པ་དེ་ཚོ་ལ་འགྲོ་ནས་ཅིག་ག་རེ་ཟ། དབུ་མའི་ལམ་དེ་ཚོ་བཤད་ནས་ཕྱི་རྒྱལ་ལུང་པ་ནས་ང་ཚོ་སྐྱོབ་བཅུག་དགོས་མེད། ཕྱི་རྒྱལ་ལུང་པ་ནས་རྒྱ་ནག་འགྲོ་ཡས་ལ་ང་ཚོ་ཆོག་མཆན་ཞུ་དགོས་མེད་པ་རྩ་རང་། བྱས་ཙང་དེ་ནས་འདི་རྣམ་པ་ཚོ་གི་ཡ། ཅིག་ད་ལྷ་ལ་ཤོད་ཀླུ་ལ་ཤོད། རེད་བ། ཨ་ནི་ཅིག་མོ་རྒྱོབ་རྩིས་རྒྱོབ་ཕར་འགྲོ་མར་འགྲོ་སེམས་འགྲོ། ཞེ་པོ་ཞིག་ཡོད་རེད། ད་ང་ཚོ་བོད་པ་དགྲ་ལྷ་ཡུལ་ལྷ་ཕོ་ལྷ་སྐྱེས་ལྷ་ལ་སོགས་པ་ང་ཚོ་བོད་ལ་ཕ། དཀོན་མཆོག་མཁྱེན་པ་ཏག་ཏག་གང་ལྟར་ད། ང་ལུང་པ་ནས་རེད་ད་འབའ་གྲུ་པ་ཆུ་ཁ། 中国四川省甘孜州巴塘县竹巴龙乡། འབྲུག་ཆུ་ཡོད་རེད། འབྲུག་ཆུ་ཟམ་པ། འབྲུག་ཆུ་ཕ་གི་ནི་བོད་རང་སྐྱོང་ལྗོངས་རེད། འོ་དེ་ཁ་ཐུག་ང་སྐྱེས་ས་དེ་རེད། ངའི་ལུང་པ་དེ་ནི་གྲུ་པ་ཆུ་ཁ་ཟེར། མི་ཚང་100ལྷག་ཅིག་མི་ཚེ་ཡོད་མ་རེད། མི་ཚང་རེ་རེ་ལ་ཀླུ་གཉིས་རེ་བསམ་བསྟེན་ཡ་རེད། ཧ་གོ་གི་ཡོད་པས། སངས་རྒྱས་ཆོས་ནི་ཀླུ་བསྟེན་ཡ་གི་སངས་རྒྱས་ཆོས་འདི་ནི་ཡོད་རེད་ཡོད་མ་རེད། དེ་བཟོ་མཁན་ཚང་མ་གྲྭ་པ་བླ་མ་དགེ་བཤེས་གྲྭ་ལོག་བླ་ལོག་དེ་ཚོ་གི་བཟོ་རྒྱུ་རེད། མི་མང་ལ་ཡ། བཙན་བསྟེན་མཁན་ཡོད་རེད། ཧ་གོ་གི་ཡོད་པས། ད་དུང་དེ་ཆོས་ཡིན། སངས་རྒྱས་ཆོས་ཡིན་བསམ་དྲན་བསྡད་འདོད་ད་ཆོས་ནི། ད་དཀོན་མཆོག་མཁྱེན། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་ད་དཔེ་བསགས་སོང་། ད་ཆོས་ནི་ཁོ་རང་ད་དགྲ་ལྷ་ཡུལ་ལྷ་ཕོ་ལྷ་སྐྱེས་ལྷ་ད་ཆོས་ནི་ཁོ་རང་བླ་མ་རེ་རེ་གི་སྲུང་མ་རེ་བཟོ། བླ་མ་རེ་རེ་གི་ཆོས་ལུགས་རེ་རེ་བཟོ། ད་འོ་ད་དེ་ནི་ཆོས་ནི་ཁོ་རང་དགེ་ཕྲུག་གི་བཟོ། དགེ་རྒན་གི་བཟོ། དགེ་ཕྲུག་གི་བཟོ། སློབ་མ་གི་བཟོ། ད་དེ་ནི་མ་བང་མ་བསྒྲིགས་ནས་རི་ལོ་བསང་གཏོང་དེ་ཀན་ཞོགས་ཀས་བསང་གཏོང་། དགོང་དག་བསང་གཏོང་། ད་ང་ཚོ་དེ་འདྲ་མི་ཚེ་གི་རི་མགོ་ཚང་མ་རླུང་རྟ་ཀན། ཁོར་ཡུག་སྲུང་སྐྱོབ་དང་ཞེ་པོ་ཅིག་ཡིན་ལབ། ཞོ་གཅིག་ནི་རི་མགོ་ཚང་མ་རླུང་རྟ་དང་ད་ཡ་ཁང་ཆུང་། ང་ཚོ་དེ་འདྲ་བྱས་ནས་བསྡད་འདུག་རོ། དུས་རབས་21པ་ནང་ལ། བསང་རྐྱང་རྐྱང་བཏང་། བསང་རྐྱང་འདི་རི་གི་ཤིང་སྡོང་དེ་ཚོ་ཕར་གཏུབ། བསང་རྐྱང་རྐྱང་བཏང་བསྡད་ནས། ཞེ་པོ་ཅིག་ཕན་རེད་ལབ་ནས། བཅོམ་ལྡན་འདས་བཀའ་དེ་འདྲ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་རེད་ད་ཟེར་ནས། བོད་ལ་བོད་ཤོད་དེ་ནས་བཤད་ཀྱི་འདུག་བ། ང་བི་ཌིའོ་མང་པོ་མཐོང་སོང་། ངའི་ཕ་ཡུལ་གཅིག་པ། གྲྭ་པ་མ་འགྲོ་མཁན་དགེ་བཤེས་ཡིན་ཟེར་མཁན་དེ་ཚོ་གི་སྐད་ཆ་བཤད་བཤད་པ་ཚོ་ངས་བི་ཌིའོ་མང་པོ་མཐོང་སོང་། མི་མང་གང་བསྡད་དཔུང་པ་གནང་བསྐྱངས་པ་ཆོས་དེ་གའི་དགུན་ཁ་ལ་སྟོན་ནི་པ་ལོ་ད་ལྟ་དུས་ཚོད་ལས་ཀ་ཡོད་མ་རེད་བ། གྲོང་གསེབ་པ་ལ་ཨ་ནི་འབའ་ཆོས་དེ་གའི་འགྲོ་ནི་མ་ཎི་བསགས་གི་ཡོད་རེད། དེ་འདྲ་སྐབས་ལ་ཨ་ནི་ཡི་གེ་རྒྱ་གར་ནས་མར་འགྲོ་མཁན་གྱི་དགེ་བཤེས་ཡིན་ཟེར་མཁན་དེ་ཚོ་གི་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཆོས་བཤད་ཡས་ཀྱི་ཁོ་ཚོ་ནི་བང་པོ་རོ་གི་རང་ནས་བཟོས་འདུག་བ། མ་ཎི་བགྲང་བ་གི་ལ་ངས་བི་ཌིའོ་བརྒྱབ། བི་ཌིའོ་ཁོ་ལ་བཏང་དུས་ངས་མཐོང་། དཀོན་མཆོག་མཁྱེན། དེ་ནས་ཁོ་རང་དཔུང་པ་ཁོ་རང་གཡུག་ནས་མ་ཡང་ན་རྒྱང་བསྒྲགས་ཤུགས་ཆེ་པོ་བཟོ། ད་མི་སྟོང་ཕྲག་སྟོང་ཕྲག་འཛོམས་གི་ཡོད་ར། དྲང་པོ་བཤད་དགོས་རེད། མི་སྟོང་ཕྲག་གཉིས་གསུམ་བཞི་ཡོང་སྲིད་ཀྱི་རེད་བ། དེ་འདྲ་སྐབས་ལ་ཅིག་བཤད་བཤད་དེ་དཔུང་པ་དེ་ནས་གཡུག་ནས་ཁྱོད་མི་ཆོག་རོགས་དང་མི་ལྟ་རོགས་རྐྱང་རྐྱང་རེད་མ་གཏོགས་ཅིག་དེ་ཚོ་དགེ་བཤེས་ག་འདྲ་ཟིག་བཞག་ཡིན་ན་བསམ། ང་དཀོན་མཆོག་ཅི་གང་མ་ཤེས་མཁན་རེད། དེ་ལ་ཧང་སང་སྐད་ཆ་བཤད་སྟངས་དེ། མ་ཎི་བསགས་ཡ་དེ་ཡང་མི་མང་མགོ་སྐོར་བཏང་ནས། མ་ཎི་པ་གྲངས་ཀ་དེ་འདྲ་དེ་འདྲ་བསགས་དགོས་ཡོད་ཟེར་གྱི། དོན་དག་རྡོག་རྡོག་དེ་རྡ་རམ་ས་ལ་དཔེ་ལེགས་བཤད་རྒྱལ་བ་རིན་པོ་ཆེ། མ་ཎི་བསགས་ན་རྒྱལ་བ་རིན་པོ་ཆེ་ཚེ་ལ་ཕན་གི་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོར་འགྲོ་གི་རེད། རྒྱལ་བ་རིན་པོ་དེ་ང་ལ་དཔང་རྟགས་མང་པོ་བཤད་ཡ་ཡོད། ད་དེ་ལབ་མཁན་དེ་ཚོ་ད་རེས་དེའི་ཐོག་ལ་ངས་ལབ་གི་མེད། ང་རའི་དུས་ཚོད་ལ་རྐྱེན་པས་ང་རང་རང་གི་དངོས་སུ་ཧ་གོ་བ་དེ། དེ་རྒྱལ་བ་རིན་པོ་ཆེ་ལ་ཚེ་ལ་ཕན་གི་རེད་ཟེར་ལབ་ནས་གྲངས་ཀ་ཉི་མ་རེ་རེ་གྲངས་ཀ་དེ་འདྲ་དེ་འདྲ་མི་མང་ལ་བསགས་དགོས་ཡོད་ཟེར་གྱི། ངའི་པ་ཕ་གཅིག་དང་ཐེངས་མ་གཅིག་ཁ་པར་བཏང་དུས་ང་གྲངས་ཀ་ལ་ལོངས་ཐུབ་མ་སོང་ཟེར་ནས་ང་ལ་ཅིག་ཏུ་བཤད་བཤད་བཏང་སོང་། ག་རེ་བྱས་ནས་རེད། ཡིན་གཅིག་མིན་གཉིས་གྲངས་ཀ་ག་རེ་བྱས་ལོངས་དགོས་རེད། དེ་སོ་སོ་རང་དབང་རེད་ཟེར་ལབ་དུས་མ་རེད། གྲངས་ཀ་ལོངས་དགོས་རེད། དེ་མི་ལ་ལབ་ཆོག་གི་མ་རེད། མ་ཎི་དེ་གྲངས་ཀ་དེ་འདྲ་ལོངས་པས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཚེ་རིང་པོ་ཞེ་པོ། ཚེ་རིང་པོ་འགྲོ་ཡས་ལ་ཞེ་པོ་ཅིག་ཕན་རེད་ཟེར་གི་འདུག་རྒྱ་གར་ནས་ཡོང་བའི་དགེ་བཤེས་དེ་ཚོ། ཡིན་ནི་དེ་གསང་བ་རེད། མི་ལ་ལབ་ཆོག་གི་མ་རེད། བཤད་ནི་ཚང་མ་བཤད་བསྡད་ཀྱི་འདུག་ཁོ་རང་ཚོ་གི་ནི་གསང་བ་རེད་ལབ་གི་འདུག་མི་མང་ཚང་མ་མ་ཎི་འདོན་མཁན་ཚང་མ་གི་ནི་བཤད་བསྡད་ཀྱི་འདུག་དེ་འདྲའི་མི་མང་མགོ་སྐོར་གཏོང་ནི་མ་ཡིན་པ་རེད་བ། མ་ཎི་འདོན་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་ནི་འདུག་བ། མ་ཎི་འདོན་འདི་ག་འདྲ་སེ་འདོན་དགོས་ཡོད་མེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་བསང་ནི་ག་འདྲ་གཏོང་དགོས་ཡོད་པའི་དེ་ཚོ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གསུངས་བཞག་པ་དེ་ནི་འདུག་བ་ཡོད། ཁྱེད་རྣམ་པ་དགེ་བཤེས་རྣམ་པ་དང་བླ་མ་དེ་ཚོ་གི་རོ་གལ་སྲིད་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ན། མ་ཎི་འདོན་མ་ཎི་ལུང་འདོན་གི་ཡོད་ན། ག་ཟེར་གི་ཡོད་ན་དེ་ཚོ་སྒྲུང་ལུང་ག་ལ་ལུང་གནང་གི་ཡོད་ན་དེ་ཚོ་སྐོར་དེ་ཚོ་མ་བཤད་དང་། ཡང་ན་མ་ཎི་འདོན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཨེ་འདྲ་རེད་ཟེར་གྱི། དེ་མ་ལབ་པ་བྱས་གྲངས་ཀ་མང་པོ་བསགས་བཅུག་མི་མང་ལ་དབང་ཡོད་བཤད། དེ་རྒྱལ་བ་རིན་པོ་ཆེ་ཚེ་ལ་ཕན་གི་རེད་ལབ། ཡང་གསང་བ་བྱ་ག་བཤད། རྡ་རམ་ས་ལ་དཔེ་ལེགས་བཤད་ཡས་ཀྱི་ཆེད་དུ། མི་ཁ་ཤས་ཀྱི་ལྟོ་གོས་ཀྱི་ཆེད་དུ་འབངས་མི་མང་དེ་བེད་སྤྱོད་གཏོང་། དེ་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད་བ། རྒྱལ་བ་རིན་པོ་ཆེའི་མིང་དེ་བེད་སྤྱོད་བཏང་ནས། གྲོང་གསེབ་པ་དེ་ཚོ་ལ་ཚད་ལས་བརྒལ་བའི་སྡུག་པོ་བཏང་ཡས་དེ་ཚོ་མ་བྱས་ན་ཡག་པོ་ཡོད་རེད་དྲན་གྱི་ཡོད། མཚན་བཟའ་ཚང་བར་འཛུལ་ཡས། མཚན་བཟའ་ཚང་བར་གྱི་བཟའ་བཏུང་བྱེད་ཡས་ཀྱི་ཇུས་གཏོགས་བྱེད་ཡས། མི་ཚང་ཕན་ཚུན་གྱོད་ཐུག་ཡས་ལ་ཇུས་གཏོགས་བྱེད་ཡས། ཀྲུང་གོ་གཞུང་གི་ཁྲིམས་ཕར་ཚུར་བཞག་རྒྱལ་ཁབ་ཁྲིམས་ཕར་ཚུར་བཞག་ནས། ཁྲིམས་སོ་སོ་བེད་སྤྱོད་བཏང་ནས་མི་ལ་བཙན་པོ་དབང་ཡས་བཤད་ཡས། མི་བར་དུ་གྱོད་བཤད་ཧ་འགྲོ་ཡས། ང་ཚོ་ཕ་ཡུལ་མི་མང་པོ་བྱེད་ཀྱི་ཡོད་རེད་ད། ངའི་ཕ་ཡུལ་གཅིག་པུ་ཚིག་གི་མ་རེད། ང་ཚོ་ཁམས་ལ་མི་ཕལ་ཆེར་གྲྭ་པ་བླ་མ་དགེ་བཤེས་གདན་ས་ལ་མར་ཡོང་མཁན་དེ་ཚོ་གི་མང་ཆེ་དེ་བྱེད་ཀྱི་ཡོད་ཀྱི་རེད། དེ་ཚོ་ཚང་མ་ཆོས་ནང་ལ་ཡོད་མ་རེད། དཔེ་ཆ་ནང་ལ་ཡོད་མ་རེད་བ་ཡ། ཀྲུང་གོ་གཞུང་གི་ཁྲིམས་ནང་ལ་ཡོད་མ་རེད་བ་རྩ་རང་། རྣམ་པ་ཚོ་གི་བྱས་ཙང་དེ་ཚོ་རིགས་དེ། ད་མ་གཞི་རྒྱལ་བ་རིན་པོ་ཆེ་དགོངས་པ་མ་རྫོགས་བར་དུ་ཁྱེད་རྣམ་པ་ལྟོ་གོས་དོན་དུ་ཁ་ཡོད་མ་རེད། ལྟོ་གོས་གལ་ཆེ་པོ་ཡིན་ཙང་བེད་སྤྱོད་གཏང་དགོས་རེད། མི་མང་མགོ་སྐོར་བཏང་ཡ་ཁ་ནས་མ་བླུག་ཡས་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཚར་སོང་ན་ཨ་ནི་སུ་བེད་སྤྱོད་གཏང་གི་ཡིན་པ་གོ་དེ་དུས། ད་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་དགོངས་པ་རྫོགས་ཀྱི་རེད། དགོངས་པ་རྫོགས་ཚར་དུས་སུ་ལ་དཔེ་ལེགས་བཤད་ག་འགྲོ་གི་ཡིན་པ། བཀའ་བརྩིས་པ་དང་ཆབ་སྲིད་པ་དེ་ཚོ་སྐབས་དེ་དུས་ཨང་དང་པོ་རྒྱ་ནག་གཞུང་ལ་དཔེ་ལེགས་བཤད་ག་འགྲོ་གི་རེད། དབུ་མའི་ལམ་ནས་འགྲོ་མཁན་དེ་ཚོ་མར་ལོག་མ་ཐུབ་བསྡད་འདུག་པ། དབུ་མའི་ལམ་ཟེར་དེ་ཕར་ལོག་ཡ་ར་དོན་དག་རྡོག་རྡོག་བརྒྱ་བཤད་ན་སྟོང་བཤད་ན། དེ་རྩོད་པ་རྒྱག་མ་དགོས་པ་བྱས། དབུ་མའི་ལམ་དེ་ང་ཚོ་ཕར་ཡོང་བཅུག་རོགས་གནང་། ང་ཚོ་དབུ་མའི་ལམ་འགྲོ་མཁན་དེ་ག་ཚོད་ཅིག་ཡོད། ང་ཚོ་འཇོག་དགོས་འདུག་པ་ཡོང་ཆོག་རོགས་གནང་ཟེར་སྙན་ཞུ་ཕུལ་ན་ཡག་ཤོས་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ཡ་ཡོད་རེད་ཚང་མ་གི། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ཡ་མེད་པའི་ཉིན་ཀ་དེ་ཨ་ནི་གང་འགྲོ་གི་ཡིན་པ། དབུ་མའི་ལམ་དེ་སུས་འགོ་ཁྲིད་ཀྱི་རེད། དབུ་མའི་ལམ་ཟེར་དེ་རྒྱ་ཚོ་འགྲོ་གི་རེད་མ་གཏོགས་ཨ་མི་རི་ཀ་ལ་འགྲོ་ཡ་ཡོད་མ་རེད། ཕྱི་རྒྱལ་ལ་མགོ་བཏགས་ཡ་ཡོད་མ་རེད་བ་ཡ། འོ་དེ་ནི་ཡིན་དུས་ཙམ་པ་སྤྱིར་བཏང་ང་ཚོའི་རྡོ་རྗེ་ཤུགས་ལྡན་བསྟེན་མཁན་རིགས་དེ་སུ་འདྲ་ཞིག་ནས་རེད་ད། ཆབ་སྲིད་ཐོག་ལ་འབྲེལ་ཆོད་ནས་ཡོད་མ་རེད། ཁྱོད་རང་ཚོ་རང་བཙན་ལེན་ནས་ལེན། དབུ་མའི་ལམ་ནས་འདྲ་འདྲ་འདྲ། འཁྲུག་པ་བྱེད་རུང་བྱེད། བསད་རེས་བྱེད་རུང་བྱེད། འཛིང་རེས་བྱེད་རུང་བྱེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་འཇིག་རྟེན་མིའི་གྲངས་ཀ་ལ་བཞག་ཡོད་མ་རེད། བཞག་ཡོད་མ་རེད་བ། ཧ་གོ་གི་རེད་བ། ཆོས་དང་ཟང་ཟིང་འབྲེལ་གྱི་དཔུང་པ་གནམ་ལ་བརྐྱངས་ནས་ང་ཚོ་གཤག་བཅོས་བཏང་ཚར་རེད། རྒྱལ་བ་རིན་པོ་ཆེ་གིས། ཟམ་གདོང་རིན་པོ་ཆེ་གིས་ལག་ལེན་བསྟར་ཚར་རེད། ད་དུང་ཀྱང་འགྲོ་གི་ཡོད་རེད་བ་ད། གདན་ས་ཁག་ལ་ལྟ་དང་། དགེ་བཤེས་དམ་བཅའ་ནས་སྦྱིན་ཟེར་སྐབས་ལ་བོད་པའི་ནང་ལ་ཆོས་དང་ཟང་ཟིང་འབྲེལ་བྱེད་ཀྱི་ཡིན་ཟེར་གྱི་འདུག་ད། འོ་དེ་རྐྱང་རྐྱང་རེད། ཟ་ཁང་འགྲོ་མ་ཆོག་ཚོང་ཁང་འགྲོ་མ་ཆོག་སྨན་ཁང་ནང་འགྲོ་མ་ཆོག་སྨན་ཁང་ཟེར་ཡ་དེ་འཛམ་བུ་གླིང་དེ་སྒང་ལ་སྨན་ཁང་ལ་ས་མཚམས་མེད་ཟེར་གྱི་ཡོད་རེད། སྨན་ཁང་ཟེར་ཡ་དེ་སྨན་པ་དེ་ལ་ས་མཚམས་མེད་ཟེར། ཨ་མི་རི་ཀ་ཡུ་ཁ་རིན་དང་ཨུ་རུ་སུ་ནས་དམག་རྒྱག་པའི་སྐབས་ལ་ད་ནི་དམག་རྒྱག་འདུག་གི་རེད། རྒྱལ་ཁབ་ནས་དགྲ་བརྩིས་ནས་དམག་རྒྱག་གི་ཡོད་རེད་བ། ཡིན་ནའི་དམག་མི་དམག་རྒྱག་སྨན་པའི་སྐབས་ལ་ཕན་ཚུན་གཉིས་ཆ་གི་དམག་མི་དེ་ཚོ་ཁྲིད་ནས་སྨན་ཁང་ནང་ཁྲིད་སྨན་བཅོས་བྱས་ནས། ཡར་ཡག་པོ་དྲག་སྨན་བཅོས་ཡག་པོ་ཡར་དྲག་བཅུག་ནས་སོ་སོ་ཕར་ལུང་པ་སོ་སོ་ཕར་རྩིས་སྤྲད་ཀྱི་འདུག་མ་གཏོགས་ཁོ་ང་ཚོ་གི་དགྲ་རེད། ཁོ་ལ་སྨན་བཅོས་བྱས་ཡོད་མ་རེད། སྨན་ཁང་ནང་ཡོང་ཤོག་མ་རེད། ཁོ་ཕར་བསད་བཞག་དགོས་ཟེར་མི་ལབ་གི་མི་འདུག་བ། ང་ཚོ་བོད་པ་དེ་འདྲ་མ་རེད་བ། རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་ཆོས་དང་ཟང་ཟིང་འབྲེལ་བ་བྱས་ཚར་དུས་ད་ཕ་མ་སྤུན་ཀྱག་དང་བཤད་མི་དགོས། སྨན་ཁང་འགྲོ་ན་སྨན་བཙོང་གི་རེད་པས། བཙོང་གི་མ་རེད་བ། 1997ལོ་ལ་ང་ལྡི་ལི་འགྲོ་ནས། ཕ་གིའི་མན་ཇུ་ཊི་ལ་ལྡི་ལི་སྨན་ཁང་ནང་ལ་སྨན་ཉོ་ག་ཕྱིན་པས། རིན་ཆེན་རིན་པོ་ཆེ་དེ་དུས་སྐད་གྲགས་ཞེ་པོ་ཡོད་རེད་བ། ཨ་ནི་དེ་སྐབས་དེ་དུས་བོད་པ་ལུགས་སྲོལ་གྱི་སྲང་མང་པོ་ཞེ་པོ་འདུག་གས་ནང་ལ་སྨན་སྲང་། ཨ་ནི་ང་སྲང་ཉོ་ག་འགྲོ་ཡིན། ད་ངས་དེ་སྨན་བཙོང་ས་ངས་ང་ཕྱི་ལོགས་དེ་ཟེར་དུས་མགོ་ཚོས་མ་རེད། སྨན་བཙོང་ས་ག་ཡོད་མེད། སྔོན་མ་མན་ཇུ་ཊི་ལ་སྨན་བཙོང་གི་ཡོད་པ་ང་ཧ་གོ་གི་མེད། 97ལ་ཕ་གིར་འགྲོ་དུས་ངའི་སྐྱེ་དམན་གྱི་སྤུན་ཀྱག་གཉིས་ཡོད་རེད། སྤུན་ཀྱག་ཁྲི་གི་བུ་གཉིས་ལྡི་ལིར་ཡོད་རེད། ད་ནི་དཔང་རྟགས་ཡོད་རེད་ད། ད་ཁོ་གཉིས་ཁྲིད་ནས་སྨན་རྩིས་ཁང་ནས་ང་སྨན་ཉོ་ག་འགྲོ་རེད། ད་སྨན་རྩིས་ཁང་ཟེར་གི་རེད་སྨན་བཙོང་ས། ཡི་གེ་འགྲོ་དུས་ཨ་ཅག་ཅིག་འདུག་སྐབས་དེ་དུས་སྐྱེ་དམན་གཅིག་མི་ཚེ་མི་འདུག་དེ་བཀྲ་ཤིས་བདེ་ལེགས་ལབ་ཡིན་ངས་ཀྱི། ག་རེ་ཡིན་པ་ཟེར་གི་འདུག་ངས་ཨ་ཅག་ལ་ང་ལ་སྨན་བཙོང་རོགས་བྱོས་ཟེར་ལ་སྨན་ག་རེ་དགོས་ཟེར། དེ་འདྲ་ཞིག་ལ་ཁྱེད་ག་ནས་ཡོང་ཡིན་པ་ཟེར། ཕྱི་རྒྱལ་ནས་ཡོང་ཡིན་ལས་ང་སུད་སི་ནས་ཡིན་ལབ་མེད། ཕྱི་རྒྱལ་ལ་ཡོང་ཡིན་ཟེར་ཏེ་ཨ་ལས་ཨ་རི་ནས་ཡིན་པས་ཟེར་གི་འདུག་ངས་ཨ་རི་ནས་མིན་ང་སུད་སི་ནས་ཡིན་ལབ་ཡིན། དེ་ཟེར་དུས་མི་དྲང་པོ་བཤད་དགོས་རེད། རྣམ་འགྱུར་དཔེ་ཡག་པོ་འདུག་ཨ་ནི་ག་འདྲ་དགོས་ཟེར། ང་རིན་ཆེན་རིལ་བུ་ད་དེ་དུས་སྐད་གྲགས་ཞེ་པོ་ཡོད་རེད་བ། རྐང་གཅིག་གཉིས་ལ་དཀོན་པོ་ཞེ་པོ་ཅིག་རེད། ང་ལ་རིན་ཆེན་རིལ་བུ་ཁ་ཤས་ཅིག་དགོས་འདུག་ཟེར་ལབ་ཡིན། དེ་ཟེར་དུས་རིན་ཆེན་རིལ་བུ་སྣ་ཁ་མང་པོ་ཡོད་རེད། རང་ལ་ག་རེ་ག་རེ་དགོས་ཟེར། འདི་ཟེར་འདི་ཤུགས་ལ་རང་ལ་པ་ཀེ་ཊི་ཡོད་ར། པ་ཀེ་ཊི་ཟེར་དུས་བླུགས་ས་ཤོག་སྒམ་ག་འདྲ་དགོས་ཟེར། ཨ་ནི་ངའི་བློ་ཁོག་ཆེ་ཆེ་ཤོག་སྒམ་ལྔ་ཙམ་དགོས་ཟེར་ག་ཅིང་། དེ་ཟེར་དུས་ཨ་ནི་གཞན་དག་ག་རེ་དགོས་ཟེར། ད་རིན་ཆེན་རིལ་བུ་མང་པོ་འདུག་ངས་ཧ་གོ་མ་རེད། ངས་ལྟ་དགོས་ཟེར། ཨ་ནི་ཤོག་སྒམ་ལྔ་འགྲིག་གི་རེད་ཟེར། གཞན་དག་ག་རེ་དགོས་ཟེར། དེ་སྨན་དེ་ནི་སྨན་སྲང་དེ་ནི་དགོས་ཟེར་ལབ་ཡིན། སྨན་སྲང་ཕ་གི་ཡོད་རེད། ཅོག་རང་ཕ་གིར་ལྟ་ཟེར་གི་འདུག་ཨ་ནི་ཅིག་ང་ཚོས་སྨན་སྲང་ངས་པ་ཀེ་ཊི་སྨན་སྲང་10ལེན། སྨན་སྲང་10ལེན། ད་ཕ་གིར་རྩིས་སྤྲད་ས་ཁ་ཐུག་སླེབས་དུས། པེ་ཤ་སྤྲད་གི་རེད་བ། པེ་ཤ་སྤྲད་པ་ཁ་ཐུག་སླེབས་ནས། རིན་ཆེན་རིལ་བུ་ཤོག་སྒམ་ལྔ་དངོས་གནས་དྲང་གནས་སྤྲད་སོང་ད། ད་ཕ་གིར་བཞག་དངུལ་སྤྲད་པ་ཁ་ཐུག་ལ། ངའི་སྐྱེ་དམན་སྤུན་ཀྱག་གཉིས་ཀྱིས། ཅོག་ངས་སྤྲད་ཅོག་ངས་སྤྲད་ཟེར་ཁོ་གཉིས་ཚགས་པ་འཐེན་རེས་བྱས་ནས་པེ་ཤ་ཁོ་གཉིས་སྤྲད་དགོས་ཡོད། ང་ལ་པེ་ཤ་སྤྲད་མ་བཅུག་པ་ཅིག་ད་ཁོ་གཉིས་སྐད་ཆ་དེ་ཆ་འཕྲིན་པ་སྐད་རྒྱག་གི་ཡོད་རེད་མིན། ལྡི་ལི་བསྡད་མཁན་རེད། ཆ་འཕྲིན་པ་སྐད་རྒྱག་གི་ཡོད་དུས། ཚར་སོང་། དེ་ག་རང་ནི་མིན། པེ་ཤ་ག་སྤྲད། ཡར་ལེན་སོང་སྐྱེ་དམན་དེ་གིས། ཨ་ལས་ད་ལྟ་བཙོང་ཡ་མི་འདུག་ང་ཚོ་སྨན་གང་གང་ཨ་རིར་གཏོང་གི་འདུག་ད་འདང་གི་མི་འདུག་ཅོག་རང་དགོངས་དག་ཟེར། མིན་སྐད་ཆ་དེར་བཤད་ད། ཚིག་སྡུག་ཅག་དེ་འདྲ་བེད་སྤྱོད་གཏོང་གི་མི་འདུག་དེ་རེད། ད་དོན་དག་རྡོག་རྡོག་དེ་ཁོ་གཉིས་ཆ་འཕྲིན་པ་རེད་འདུག་རོ། ཁོ་གཉིས་ཆ་འཕྲིན་པ་སྐད་རྒྱག་གི་ཡོད་རོ། ང་སྣང་དོགས་ཡོད་རེད་བ། ཁོ་ལྡི་ལི་བསྡད་མཁན་རེད། ཧ་གོ་འདུག་ཡོད་རེད་བ། ཨ་ནི་གཅིག་གཅིག་པེ་ཤ་ངས་སྤྲད་ཟེར། ཁོ་ཚོ་གླེན་རྟགས་ཚ་པོ་ཞེ་པོ་ཅིག་ཡོད་རེད་པ། གླེན་རྟགས་བསྟན་ནས་ཅོག་པེ་ཤ་ངས་སྤྲད་ཟེར། ཆ་འཕྲིན་པ་སྐད་རྒྱག་དེ་ནི་ཅི་དེ་དེ་ནི་ཁོ་དོགས་པ་ཟ་ནི་མིན། བཙོང་མ་སོང་། སྨན་འཐུང་ས་ཁོ་རང་ལ་སྨན་ཕར་ལེན་སོང་། དེ་ངས་དེ་ག་ཚོད་མ་ནི་ཁ་ཡོད་དེ་ནི་མ་རེད། ད་དུས་སོང་དེ་ལྡི་ལི་ཡོད་ན་ཨ་ཅག་དེ་ག་ཡོད་ན་ཅི་བྱས་ན་དྲན་མདོག་ཁ་པོ་རེད་ད། བྱས་ཙང་ང་ཚོ་ད་བོད་ལ་བསྡད་མཁན་བོད་རིགས་སྤུན་ཟླ་ཚང་མ་གི་ཧ་གོ་དགོས་དེ་འདྲ་རེད། ད་རྡོ་རྗེ་ཤུགས་ལྡན་བསྟེན་མཁན་ལ་དཀོན་མཆོག་གསུམ་གཅིག་གི་ཆོས་དང་ཟང་ཟིང་འབྲེལ་གྱི་བྱས་སྡུག་པོ་ཅིག་བཏང་བྱས་དུས་ཚེ་རབས་མང་པོ་ མི་རབས་མང་པོ་བརྗེད་ཐབས་མེད་པའི་དཀའ་ངལ་འཕྲད་ཡོད་རེད། དེ་བརྗེད་ཐུབ་ཀྱི་མ་རེད། ད་བོད་ཀྱི་ལོ་རྒྱུས་ནང་ལྷག་གི་རེད། རེད་བ། རྣམ་གྲྭ་དེ་རྒྱལ་བ་རིན་པོ་ཆེ་གིས་འགོ་བཙུགས་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་14་པ་གི་ལོ་རྒྱུས་ནང་ལྷག་གི་རེད་མ་གཏོགས། དེ་ད་ག་ཟེ་རྡ་རམ་ས་ལ་ངོ་རྒོལ་སྤེལ་ལས་བཤད་ནས་ཅིག་མེད་པ་ཟེར་ཡ་ཐབས་ཤེས་ད་བྱེད་ཀྱི་རེད། བྱེད་ཐུབ་ཀྱི་མ་རེད། དཔུང་པ་གནམ་ལ་བཀྱགས་ནས་བོད་གཞས་བཤད་ནས་ཤུགས་ལྡན་བསྟེན་མཁན་ཞེད་ཀྱི་རེད་བསམ་དྲན་གྱི་ཡོད་འགྲོ། དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ད་ལྟ་དུས་ཚོད་ལ། སྔོན་མ་ས་སྐྱ་པ་གི་རྡོ་རྗེ་ཤུགས་ལྡན་དེ། དུས་སང་གནམ་ཤུགས་ལྡན་དང་ས་ཤུགས་ལྡན། དུས་སང་འཛམ་གླིང་ཤུགས་ལྡན་ཆགས་བསྡད་ཡོད་རེད། རྣམ་པ་ཚོ་སྣང་བ་འགྲོ་ན་སྣང་བ་མ་འགྲོ་ན་དངོས་ཡོད་གནས་ཚུལ་ནི་ད་ག་རང་རེད། དེ་ནས་འདི་ད་ལྷ་དང་འདྲེ་གི་རྩོད་པ་མ་བརྗོད་པ། ཆོས་ལུགས་ཀྱི་རྙོག་དྲ་མ་བཤད་པ། ང་རང་ཚོ་བོད་མི་ཚང་མ་བྱུང་ན་ཚང་མ་གི་དུས་རབས་21་པ་ནས་ཚང་མ་སློབ་སྦྱོང་ཡོད་མཁན། ཀླད་པ་དེ་བེད་སྤྱོད་གཏོང་ཐུབ་མཁན་ཡིན་ཙང་། ཚང་མ་གི་བསམ་བློ་ཡག་པོ་གཏོང་། ད་ལྷ་དང་ཀླུ་དང་བཙན་དང་བདུད་དང་ཕ་འདྲེ་མོ་འདྲེ་ལ་སོགས་པ་དེ་ཚོ་ལ་སྐྱབས་བཅོལ་བསྡད་མ་འདུག་པ། ཁ་ཡེ་ལག་ཡེ་སོ་སོ་མི་ཚེ་སྐྱེལ་སྟངས་ཤིག་ཡོད་རེད་བ། ང་འདྲ་པོ་ཡིན་ན། ཞོགས་ཀས་སྔ་མོ་ལངས་དཀའ་ལས་ཀྱི་ཉིན་མཚན་ནས་སྡུག་དཀའ་ལས་ཀྱི་སོ་སོ་མི་ཚེ་དེ་སྐྱེལ་གྱི་ཡོད་རེད། འོ་དེ་འདྲ་དཀའ་ལས་བཏང་ནས། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཅེས་བསམ་བློ་བཏང་བྱས་ནས། རྩ་བ་ང་རང་ཚོ་རྩམ་པ་ཟ་མཁན་བོད་པ་ཡིན་པའི་ཆ་ནས་བྱུང་ན་གང་ཐུབ་ཐུབ། མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ན་ཡག་པོ་འདུག་ཟེར། དེ་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱུང་ཐུབ་ན་ཕན་ཐོགས་ཆེ་པོ་ཡོད་རེད། དེ་ནི་གི་རེ་བ་བྱེད་པ་ཡིན། འོ་དེ་གོང་ལ་ད་དུང་བསྐྱར་དུ་ཞུ་ཡ་ཅིག་དེ་ཡིན། ད་ང་ཚོ་ཤུགས་ལྡན་པ་ཟེར་ཡ་དེ་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་རེད། དམངས་གཙོ་གི་ཐོབ་ཐང་རྩོད་མཁན་ཡིན་ཙང་། ང་ཚོ་ཆབ་སྲིད་ཐོག་ལ་འབྲེལ་བ་རྩ་ནས་ཡོད་མ་རེད། ད་དེ་ཚང་མ་གཙང་རྐྱང་ཁོ་རང་ཁ་སང་གསལ་པོ་ཅིག་བཤད་ཡ་དེ་ཡིན། འོ་དེ་ཡིན་ཙང་དེ་ད་རེས་གོ་སྐབས་དེ་ཟིན་བྱས་ནས་ང་འབའ་པ་ལས་བཤད་ཀྱི་ངང་ནས་དེ་འདྲ་ཅིག་བཤད་ཅིག་ཁེལ་སོང་། ཨ་ནི་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོང་ཡ། བྱ་བ་ལམ་འགྲོ་ཡོང་ཡ། བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས།